ཉིན་གུང་བདེ་ལེགས། ད་ག་བ་ལས་སོང་ཙང་དེ་ཨ། འོ་ཡ། ད་ང་ཚོ་ཁ་སང་གཟའ་པ་སངས་ཀྱི་གཞུང་དེ། དེ་བར་དུ་ཚིགས་བཅད་བྱས་ན་ཚིགས་བཅད་ཚིགས་སུ་བཅད་པ་ཤོ་ལོ་ཀ་བྱས་པ་ན་31སྒང་བཞག་ཡོད་རེད། ད་31སྒང་ལ་རྩོད་དེ་ག་རེ་ཟེར་བ་ད། ཆོས་རྣལ་མ་ཅིག་སྒྲུབ་དགོས་རེད་གསུང་ཡ་ད་དེ་རེད། ཆོས་ཟེར་དུས་ག་ལ་ད་བཅོས་བསྒྱུར་བཏང་བ་ད་བཅོས་པ། ཆོས་ཟེར་དུས་ག་ལ་ད་ང་ཚོ་ཆོས་དེ་ལ་ཡ་རབ་འབྲིང་ཐ་གསུམ་བཞག་པའི་ནང་ནས་ད་ཐ་མ་དེ་ལ་ཡ་བཞག་པའི་ནང་སྐྱེས་བུ་ཆུང་ངུའི་ཆོས་རེད་བ། རྣལ་མ་འདྲ་བོ་ཅིག་རེད་བ། སྐྱེ་བ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་གལ་ཆེ་བ་བརྩི་བའི་ཐོག་ནས་དེ་ནས་རང་ཉིད་མི་ཚེ་འདིའི་ནང་ལོགས་ལ་ཡ་དེ་ཕྱི་མའི་གི་དོན་དུ་དེ་ནས་ཅིག་གི་ག་རེ་ཟེར་བ་ད་ཆོས་ཅིག་གི་སྒྲུབ་དགོས་ཡ། དགེ་བ་བཅུ་སྒྲུབ་ཡ། སྤོང་དགོས་ཡ། མི་དགེ་བ་བཅུ་སྤོང་ཡ། དེ་ནི་ཚུལ་བཞིན་དུ་སྒྲུབ་པ་ཡིན་ན་ཆོས་རྣལ་མ་བྱེད་ཟེར་གི་རེད་བ། ད་ཆོས་རྣལ་མ་བྱེད། ད་དེ་ནས་ཡང་ཆོས་སྐྱེས་བུ་འབྲིང་གི་ཆོས་སྐྱེས་བུ་ཆེན་པོ་ཆོས་བྱས་ནས་ད་བཤད་པའི་ནང་ནས་ད་ལྟ་རྣལ་མ་དེ་ཕལ་ཆེར་ཆོས་རྣལ་མ་བྱེད་ཟེར་ཡ་དང་པོ་ཆོས་བྱེད་ཟེར་ཡ་གི་ཆོས་ཀྱི་བདེ་བ་སྒྲུབ་ཀྱི་རེད་ཟེར་ཡ་དེ་ཕལ་ཆེར་དེ་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་གཙོ་ཆེར་བཟུང་བའི་ཐོག་ནས་དགེ་བ་བཅུ་སྒྲུབ་ཡ་དང་མི་དགེ་བ་བཅུ་སྤོང་ཡ། འོ་ད་དེ་གསུང་གི་ཡོད་རེད། དེ་བྱས་པས་ན་དེ་ནས་བདེ་བ་ཡོང་གི་ཡོད་རེད། ཆོས་རྣལ་མ་ཅིག་བྱས་པས་ན་བདེ་བ་ཡོང་གི་ཡོད་རེད། དེ་ནས་རང་ལ་གཞན་ལ་བརྩེ་བའི་གི་བྱམས་པ་བསྒོམས་པས་ན་གཞན་ལ་ཡང་ད་བདེ་བ་ལྡན་འདོད་ཀྱི་བྱམས་པ་དང་དེ་འདྲས་བསྒོམས་པས་ན་རང་ལ་བདེ་བ་ཡོང་གི་ཡོད་རེད། རེད་བ། ད་ང་ཚོ་ནམ་རྒྱུན་རང་གཅེས་འཛིན་གྱིས་སྡུག་བསྔལ་ཡོང་གི་ཡོད་རེད། གཞན་གཅེས་འཛིན་གྱིས་བདེ་བ་སྐྱེ་གི་ཡོད་རེད། དེ་ཡིན་དུས་ག་ལ་ད་བྱམས་པ་ཟེར་ཡ་དེ་གཞན་ལ་བྱམས་པའི་བློ་དེ་ད་གཞན་གཅེས་འཛིན་གྱི་བློ་ཆགས་བསྡད་ཡོད་རེད་བ། གཞན་གཅེས་འཛིན་གྱི་བློ་དེ་ལ་ད་སྙིང་རྗེ་ཅིག་ཡོང་གི་ཡོད་རེད། བྱམས་པ་ཅིག་ཡོང་གི་ཡོད་རེད། དེ་ལ་བརྟེན་པའི་གི་བྱང་ཆུབ་ཀྱི་སེམས་ཅིག་ཡོང་གི་ཡོད་རེད་བ། ད་དེ་ཚོ་ལ་བརྟེན་ནས་ང་ཚོ་ལ་ཡང་བདེ་སྐྱིད་ཡོང་གི་ཡོད་རེད། དེ་ཡིན་དུས་སྤྱོད་འཇུག་ནང་ལ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་རང་དེ་བཞིན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་བཞིན་གཞན་བདེ་འདོད་ལས་བྱུང་གསུང་ཡག་གི་འཇིག་རྟེན་ནང་ལོགས་ལ་ཡང་ད་བདེ་བ་ཅིག་སྐྱེ་དགོས་ཀྱི་ཡོད་ན་གཞན་ལ་བསམ་བློ་བཏང་དགོས་རེད་གསུང་ཡོད་རེད། ད་སོ་སོ་ལ་སྡུག་བསྔལ་འདོད་ཀྱི་མི་འདུག་ན་རང་ལ་བསམ་པའི་བློ་དེ་དོར་དགོས་རེད་གསུང་གི་ཡོད་རེད་བ། ད་དེ་ཡིན་དུས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་སྡུག་བསྔལ་མ་གཏོགས་མེད་པ་བྱས། གཞན་གཅེས་འཛིན་དབང་གིས་རང་ལ་ཡང་འཕྲལ་དང་ཕུགས་གཉིས་ཀ་ལ་ཡང་ད་བདེ་བ་སྤྲད་མཁན་དེ་གཞན་གཅེས་འཛིན་བློ་ཡིན་དུས་ག་ལ་བྱམས་པ་བསྒོམས་ན་བདེ་བ་ཟེར་ལ་ད། རེད་བ། ད་བྱམས་པ་ཟེར་དུས་གཞན་ལ་བརྩེ་བའི་ད་གཞན་གྱི་བློ་ལ་གཞན་གྱི་ཕྱོགས་ལ་ཕར་བྱམས་པ་སྒོམ་པ་དེ་རེད། རེད་བ། གཞན་བདེ་བ་བདེ་ན་བསམ་པའི་བློ་ཅིག་ཡོད་ན་དེ་ནི་རང་ཉིད་ལ་དུས་རྟག་ཏུ་སྐྱིད་པོ་ཡོད་རེད། རེད་བ། ད་ག་དུས་ཡིན་ནའི་རང་སྐྱིད་པོ་བྱུང་ན་བསམ་པའི་བློ་དེ་ཡོད་ན་ག་དུས་ཡིན་ནའི་ཁ་ཆག་སྣ་རེ་ཡོང་བསྡད་ཡ་དེ་རང་གཅེས་འཛིན་གྱིས་བཟོ་གི་འདུག་བ། དེ་ཡིན་དུས་ད་རང་གཅེས་འཛིན་གྱི་ཕན་ཡོན་དང་གཞན་གཅེས་འཛིན་གྱི་ད་གཞན་གཅེས་འཛིན་གྱི་ཕན་ཡོན་དང་རང་གཅེས་འཛིན་གྱི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་དང་གཞན་གཅེས་འཛིན་གྱི་ཕན་ཡོན་དེ་གསུང་གི་འདུག་བ། བྱམས་པ་བདེ་བ་བྱམས་པས་བདེ་བ་བྱེད། དེ་འདྲ་ཅིག་བྱེད་དགོས་ར་གསུང་ཡ་གཅིག་བྱས། དེ་ནས་ཡང་འཕྲལ་ལ་ཡང་རང་ལ་ཡང་མི་ཚེ་དེའི་ནང་ལོགས་ཡང་ད་ཁ་སང་གི་རྩ་བ་དེ་ཞུས་བསྡད་ཡོད་ད། མི་ཚེ་དེའི་ནང་ལོགས་ལ་སོ་སོ་གྲོགས་པོ་ཉེ་པོ་ག་རེ་ཡོད་ན་ཡང་རྒྱབ་མདུན་ངོ་ལྐོག་མེད་པ་བྱས་ཏེ་གྲོགས་པོ་བསྟེན་དགོས་ཡ་དེ། གྲོགས་པོ་བསྟེན་སྟངས་དེ་རྒྱབ་མདུན་ངོ་ལྐོག་མེད་པ་བྱེད་དགོས་ཡ་རེད་བ། རྒྱབ་དང་མདུན་མི་མཚུངས་པ་བཟོ་རེད་མ་ཡིན་པ། རྒྱབ་ལ་ཡང་ཁ་གདངས་བསྡད་པའི་བཟོ་རེད། མདུན་ལ་ཡང་བརྩེ་བ་ཡོད་པའི་བཟོ་རེད། ད་བྱམས་པ་དང་དེ་འདྲ་ཡོད་ཟེར་ཡ་ཞིག་རྣམ་འགྱུར་བསྟན་པ་དེ་ག་འགྲིག་ཡོད་མ་རེད། རྒྱབ་མདུན་ངོ་ལྐོག་མེད་པ། རྒྱབ་དང་མདུན་གཉིས་ཀ་ལ་ཡང་ཅིག་གི་བྱམས་པའི་གི་བློ་ཡོད་དེ་ཉིད་དགོས་ཡོད་རེད། མདུན་ལ་བྱམས་པ་ཡོད་པ་ནང་བཞིན་རྒྱབ་ལ་བྱམས་པ་ཡོད་པ་ཅིག་དགོས་ཡོད་རེད། འོ་ད་གྲོགས་པོ་ལ་གྲོགས་པོ་བསྟེན་ན་དེ་འདྲ་ཅིག་དགོས་ཡོད་རེད་བ། རྒྱབ་དང་མདུན་གཉིས་ཀ་མཚུངས་པ་ཅིག་རེད་བ། རྒྱབ་ལ་ཡིན་ན་བདེ་བ་བདེ་འདོད་ཀྱི་བསམ་བློ་བཏང་མཁན་ཅིག་མདུན་ལ་ཡང་དེ་དེ་བཞིན་བྱས་ནས་ཁོ་ལ་ཡང་སྐྱིད་པོ་ཡོང་ཡག་གི་བསམ་བློ་བཏང་ཡག་ཅིག་དེ་འདྲ་ཅིག་དགོས་ཡོད་རེད། རྒྱབ་མདུན་ངོ་ལྐོག་མེད་པ་ཅིག་བྱེད་དགོས་ཀྱི་ཡོད་རེད་གསུང་ཡ་ཅིག་གྲོགས་བསྟེན་སྟངས་དེ་གྲོགས་བསྟེན་སྟངས་དེ་རེད། དེ་ནས་དེ་ཞུ་བ་ལ་སོ་སོ་ལ་ཡང་ང་རྒྱལ་གྱི་རིགས་དེ་དུས་ནམ་ཡང་མ་སྐྱེས་པ་བྱེད་དགོས་རེད་གསུངས་ཡོད་ད། ང་རྒྱལ་རིགས་དུས་ནམ་ཡང་མ་སྐྱེས་པ་བྱེད་ཟེར། ང་རྒྱལ་ཟེར་ཡ་དེ་ད་རིགས་ང་རྒྱལ་ལ་རིགས་མི་འདྲ་བ་མང་པོ་ཞིག་ཁ་སང་ཞུས་པ་རེད། ལོ་ཅིག་ང་རྒྱལ་རྣམ་པ་བདུན་གསུང་ཡ་ད། མངོན་པ་མཛོད་ནང་ལ་ང་རྒྱལ་རྣམ་པ་བདུན་གསུང་ཡ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ང་རྒྱལ་གྱི་རྣམ་པ་བདུན་གསུང་ཡ་ལ་སོགས་པ་ད་དེ་ཚོ་ང་རྒྱལ་གྱི་རིགས་མི་འདྲ་བ་མང་པོ་འདུག་བྱས་ནས་ད་ལྟ་སྐབས་སུ་བབ་པ་རྩ་བ་འདི་ནང་ལ་ང་རྒྱལ་གཉིས་བཞག་ཡོང་གི་འདུག་ང་རྒྱལ་དེ་ལ་མངོན་པའི་ང་རྒྱལ་དང་ལོག་པའི་ང་རྒྱལ་གཉིས་ཡོང་གི་འདུག་མངོན་པའི་ང་རྒྱལ་ཟེར་དུས་མ་ཤེས་པ་ཤེས་སོང་བསམ་པའི་ང་རྒྱལ་དེ་ཡིན་ན་ད་དེ་དཔེ་དཀའ་ལས་ཆེན་པོ་རེད། རེད་བ། དཔེ་དེ་གཞན་ལ་མ་གུས་པ་བྱེད་ཡག་གི་ཉེན་ཁ་ཡོད་རེད། མངོན་པའི་ང་རྒྱལ་དེ་ཡོད་པ་ཡིན་ན་མ་ཤེས་པ་ཤེས་སོང་ད་ལྟ་སྦྱོང་སོང་བསམ་དུས་ཡིན་ན་དེ་ང་རྒྱལ་དེ་གིས་རང་གི་བླ་མ་ལ་ཡིན་ན་ཡང་མ་གུས་པ་བྱེད་པའི་ཉེས་པ་དེ་འདྲ་བྱུང་བའི་ལོ་རྒྱུས་དེ་འདྲ་བྱུང་ཡོད་རེད་བ། ད་མངོན་པའི་ང་རྒྱལ་གྱིས་གཞན་ལ་ཡང་དཔེ་དེ་ཅིག་ག་རེ་ཟེར་བ་ད་གཞན་ལ་ཡང་དཔེ་དེ་ཐོན་མ་བརྩི་ཡ་ཅིག་བློ་སླེབས་ཡ་ཅིག་ཉེན་ཁ་ཡོད་རེད། ད་ ད་དེ་ཞུས་བཞག་ན་འགྲིག་གི་ཡོད་རེད་བ། ད་དེ་ལོ་རྒྱུས་དེ་སྔོན་མ་སྔོན་མ་ཅིག་ལ་ཡ། ལོ་རྒྱུས་གསུང་མཁན་དེ་ད་ང་ཚོའི་ད་ལྟ་སྐབས་སུ་བབ་པ་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དེ་གི་ཡོངས་འཛིན་ཡོད་ན་མེད་ན་ཅིག་ད་ཁྲི་ཆེན་ངག་དབང་ཆོས་ལྡན་ཞུ་ཡ་ཅིག་ཡོད་རེད། ད་ཁྲི་ཆེན་ངག་དབང་ཆོས་ལྡན་དེ་གོང་ས་སྐུ་ཕྲེང་བདུན་པའི་གི་ཡོངས་འཛིན་ཡོད་ན་མེད་ན་ཅིག་རེད། ད་ཡོངས་འཛིན་དཔེ་དེ་ཞེ་པོ་ཅིག་ཁོ་རང་གཉིས་ཀ་ལོ་དཔེ་ལ་བླ་སློབ་གཉིས་ཀྱི་འབྲེལ་བ་དཔེ་ཟབ་པོ་ཞེ་པོ་ཅིག་བརྩེ་སེམས་ཡོད་དེ་ཡིན། ད་དེ་གི་རྣམ་ཐར་ཀློག་པས་ན་ཧང་སང་ཡ་ཅིག་ད་ང་ཚོ་དཔེ་སེམས་འགུལ་ཐེབས་ཡ་དེ་འདྲས་འདུག་ག་རྒྱལ་བ་རིན་པོ་ཆེ་གི་ཡང་རྒྱལ་མཆོག་ད་ཚོ་ཡོངས་འཛིན་ལ་ཡང་གུས་ཞབས་ཡོད་པ། ཡོངས་འཛིན་གྱི་ཡང་རྒྱལ་མཆོག་ལ་གུས་ཞབས་ཡོད་པའི་ཨོ་ད་དེ་འདྲས་ཀྱི་ལོ་རྒྱུས་ཅིག་བཤད་ཡོད་རེད། ད་ལོ་རྒྱུས་ཧ་ལས་པ་ཅིག་ང་ཚོ་དཔེ་དེ་སེམས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་བ་ད། ཅིག་ག་རེ་ཟེར་བ་སེམས་སྐྱོ་ཡ་དེ་འདྲས་དེ་འདྲས་ཀྱི་རྣམ་ཐར་དེ་འདྲས་ཡོང་གི་འདུག་ཨོ་ད་དེ་རིགས་ནང་གསེས་དེ་གི་ད་ཡོངས་འཛིན་ཁྲི་ཆེན་ངག་དབང་ཆོས་ལྡན་གྱི་ཡང་སྲིད་གཉིས་ད་སྐུ་ཕྲེང་གཉིས་པ་དེ། ཁྲི་ཆེན་བསྟན་པ་རབ་རྒྱས་ཞུ་ཡ་ཅིག་ཡོད་རེད། ད་བྲག་རི་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཁྲི་ཆེན་ངག་དབང་ཆོས་ལྡན་ཞུ་ཡ་དེ་རེད་བ། ད་ཁོ་རང་གི་སྐུ་ཕྲེང་གཉིས་པ་དེ་གི་སྐུ་ཕྲེང་གཉིས་པ་ཁྲི་ཆེན་བསྟན་པ་རབ་རྒྱས་ཞུ་ཡ་ཅིག་ཡོད་རེད། འོ་ད་ཁོང་རྦད་དེ་ཡང་མཁས་པ་ཆེན་པོ་ཕེབས་བསྡད་ཡོད་རེད། མཁས་པ་ཆེན་པོ་བྱས། རྦད་དེ་ད་རི་བོ་དགའ་ལྡན་པའི་ཆ་ནས་བཤད་པ་ཡིན་ན་ཁྲི་ཆེན་བསྟན་པ་རབ་རྒྱས་ཟེར་དེའི་ཚེ་ད་ཁོ་རང་གི་སྐབས་ལ་ཡང་དེའི་ཚེ་དེའི་དུས་ལ་ཡང་ཁྲི་ཆེན་གྱི་ཞབས་ལ་མ་གཏུགས་མཁན་མཁས་པ་ཞེ་དྲག་མེད་དེ་ཉིན་ཅིག་ད་ཅིག་འདི་འདྲས་ཅིག་སྐབས་ཡིན་ས་རེད། དེ་ཡིན་དུས་ག་ལ་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་གསུང་ཆོས་གསུངས་པའི་སྐབས་དེ་ལ། ད་གསུང་ཆོས་གསུངས་པའི་སྐབས་དེ་ལ་ཡང་གསུང་ཆོས་དེ་ཡང་ཕལ་ཆེར་དབང་ཅིག་གནང་བའི་སྐབས་དེ་ལ་ཡང་དབང་བཤད་བྱས་ཡིན་དུས། དབང་བཤད་བྱས་ཡིན་དུས་དེའི་སྐབས་ལ་ཡང་ང་རྒྱལ་གྱི་ཉེས་དམིགས་གསུངས་ཡོད་རེད། ད་ང་རྒྱལ་ཟེར་སྐྱོན་ཡིན་པ་རེད་བ། ང་རྒྱལ་ཟེར་དེ་ཡོན་ཏན་གོང་མ་སྒྲིབ་ཡ་ལ་སྐྱོན་ཆེན་པོ་ཡིན་པ། འོ་ད་དེ་འདྲས་ཅིག་གསུངས་ཡོང་དུས་ག་ལ་ད་ཁོ་རང་གི་ལོ་རྒྱུས་ཅིག་གསུངས་ཡོད་རེད། ཁོ་རང་གི་ལོ་རྒྱུས་གསུང་ཡ་དེ་ད་ཁོ་རང་གི་སྐུ་ཕྲེང་དང་པོ་ཁྲི་ཆེན་ངག་དབང་ཆོས་ལྡན་གྱི་ལོ་རྒྱུས་གསུངས་ཡོད་རེད། ད་ཁྲི་ཆེན་ངག་དབང་ཆོས་ལྡན་ཞུ་ཡ་དེ་དང་པོ་རྒྱལ་བའི་ཡོངས་འཛིན་མ་ཆགས་པའི་སྔོན་དང་། ཁྲི་ལས་མ་ཕེབས་པའི་ཁྲི་ཆེན་ངག་དབང་ཆོས་ལྡན་ཟེར་དུས་ཁྲི་མ་ཕེབས་པའི་སྐབས་དང་དེ་ནས་མ་གི་རྒྱུད་སྨད་ཡིན་ཟེར་བ། ད་ཅིག་གདན་ས་དེ་སེ་ར་རེད། སེ་ར་ནས་གདན་ས་སེ་ར་ནས་དེ་ནས་སློབ་སྦྱོང་མཐར་ཕྱིན་ནས་དེ་ནས་དགེ་བཤེས་བཏང་ནས་དེ་ནས་རྒྱུད་སྟོད་སྨད་གཉིས་ཕེབས་ཡོང་དུས་རྒྱུད་སྨད་ལ་ཕེབས་པ་རེད། རྒྱུད་སྨད་ལ་ཕེབས་དུས་རྒྱུད་སྨད་ལ་དེའི་ཚེ་ལ་ཡང་དེའི་དུས་ལ་ཡང་ད་ལོ་གསུམ་ཙམ་ཅིག་བཞུགས་དགོས་འདུག་ལོ་གསུམ་ཙམ་བཞུགས་བྱས་ནས་དེ་ནས་རྗེ་རིན་པོ་ཆེས་མཛད་པའི་གི་འགྲེལ་པ་བཞི་སྦྲགས་ཟེར་ཅིག་འོང་ད་དེ་གསུང་ཆོས་གསན་དགོས་འདུག་ད་དེའི་ཚེ་དེའི་དུས་ལ་ཡང་རྒྱུད་པ་གི་མཁན་པོ་སྐུ་མདུན་ནས་གསུང་ཆོས་དེ་གསན་དགོས་ཀྱི་ཡོད། ལོ་གསུམ་གྱི་རིང་ལ་གསན་དགོས་ཀྱི་ཡོད་ཟེར་བ། གསན་པའི་སྐབས་ལ་ཡང་དེ་ནས་ཁྲི་ཆེན་ངག་དབང་ཆོས་ལྡན་ད་ཅིག་གི་མདོ་ཕྱོགས་ཀྱི་ཆ་ནས་མཁས་པ་ཆེན་པོ་ཞེ་པོ་ཅིག་ཕེབས་བསྡད་དུས་སྔགས་ཕྱོགས་ཀྱི་ཆ་ནས་མཁས་པ་ཆེན་པོ་ཕེབས་བསྡད་ཡོད་རེད། ཡིན་ན་ཡང་མངོན་པའི་ང་རྒྱལ་འདྲ་བོ་ཞིག་འཁྲུངས་བྱས་ནས་རེད་བ། མངོན་པའི་ང་རྒྱལ་འདྲ་བོ་ཞིག་འཁྲུངས། ད་ལྟ་མངོན་པའི་ང་རྒྱལ་རེད། ཅིག་མ་ཤེས་པ་ད་ཆ་ཚང་བ་ཞིག་འགྲེལ་པ་བཞི་སྦྲགས་དེ་ད་མཁན་པོ་སྐུ་མདུན་ནས་མར་འགྲེལ་པ་བཞི་སྦྲགས་དེ་ཞུས་ཡོང་དུས་ག་ལ་ད་དངོས་གནས་ཁོ་རང་མཁས་པ་ཆེན་པོ་ཡིན་དུས་ད་དགའ་རོགས་ཅིག་མཁྱེན་སོང་བསམ་བྱས་ནས། ད་ཅིག་གི་མངོན་པའི་ང་རྒྱལ་འདྲ་བོ་ཅིག་ཕེབས་ཡོད་ཟེར་བ། མངོན་པའི་ང་རྒྱལ་འདྲ་བོ་སླེབས་ཡོང་དུས་ག་ལ་དེ་ནས་ལོ་གསུམ་ཟེར་སྐབས་ལ་ད་ལོ་གསུམ་ནས་ཡར་ཅིག་གི་གདན་ས་ལ་ལོག་ཡ་ཅིག་ཡོད་ས་རེད་བ། ད་ལོ་གསུམ་བསྡད་ནས་དེ་ནས་གདན་ས་ག་བ་ཡིན་ནས་དེ་ཕེབས་དགོས་ཀྱི་ཟེར་བ། དེ་ཡིན་དུས་ད་ཁྲི་ཆེན་ངག་དབང་ཆོས་ལྡན་ཡང་ད་འོ་ད་ངས་རྒྱུད་སྨད་ལ་བཞུགས་བྱས་ནས་སྔགས་ཀྱི་སྐོར་དེ་ཡག་པོ་ཞིག་མཁྱེན་སོང་བསམ་པ་ཅིག་རེད་བ། དེ་ནས་འགྲེལ་པ་བཞི་སྦྲགས་ཟེར་ཅིག་ཡོད་རེད། གསང་བ་འདུས་པའི་གི་སྐོར་འགྲེལ་པ་བཞི་སྦྲགས་འོ་རྗེ་རིན་པོ་ཆེས་མཛད་བཞིན་ཡོད་ཅིག་འོ་ད་དེ་ཡང་ཞེ་པོ་ཅིག་ད་དེ་གི་བརྗོད་བྱ་དེ་ཚོ་ཆ་ཚང་ཅིག་མཁྱེན་སོང་བསམ་བྱས་ནས་མངོན་པའི་ང་རྒྱལ་ཅིག་ཕེབས་པ་རེད། ད་ང་རྒྱལ་ཅིག་སླེབས་པ་རེད། སླེབས་དུས་ད་ཁོ་རང་ཡང་དགོན་པ་ལ་ཡང་སེ་ར་ལ་ཡང་ད་ལོག་ཡག་གི་དགོངས་པ་ཞུ་དགོས་རེད་བ། སོ་སོ་དགེ་རྒན་ལ། དེ་ཡིན་དུས་ག་ལ་མ་གི་རྒྱུད་སྨད་ལ་ཡང་རྒན་ད་ཅིག་གི་ཁྲི་ཆེན་ངག་དབང་ཆོས་ལྡན་གྱི་དགེ་རྒན་དེ་དངོས་གནས་དཔེ་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། འོ་ད་དེ་མཇལ་ཁ་ཞུས་བྱས་ནས་ད་ང་སང་ཉིན་ཡང་དགོན་པ་ལོག་འགྲོ་གི་ཡིན་བྱས་ནས་མཇལ་ཁ་ཞུ་གར་འགྲོ་བའི་སྐབས་ལ་ཡང་ད་ཁོ་རང་ལ་ཡང་ག་རེ་ཡོད་རེད། ཁྲི་ཆེན་ངག་དབང་ཆོས་ལྡན་གྱི་ཐུགས་རྒྱུད་ལ་ང་རྒྱལ་སླེབས་བསྡད་ཡོད་རེད་བ། ད་ཞེ་པོ་ཅིག་ད་མཁས་པ་ཆེན་པོ་ཆགས་སོང་། འགྲེལ་པ་བཞི་སྦྲགས་ཀྱི་དོན་གྱི་ད་སྙིང་དོན་འདྲ་བོ་དེ་ཚོ་ཆ་ཚང་ཅིག་ད་དེ་གི་བརྗོད་བྱ་ཆ་ཚང་བ་ཅིག་མཁྱེན་སོང་བསམ་པའི་གི་མངོན་པའི་ང་རྒྱལ་དེ་སླེབས་བསྡད་ཡོད་རེད། སླེབས་ཡོད་དུས་ད་ཁོ་རང་གི་བླ་མ་དེ་ད་རྒྱུད་སྨད་ལ་བཞུགས་དེ་ཉིད་བླ་མ་དེ་དཔེ་ཨང་མཁས་པ་ཆེན་པོ་དངོས་གནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཅིག་ཡིན་ས་རེད། ད་དེ་མཚན་བརྗེད་བཞག་མ་གཏོགས་ད་མཚན་ཅིག་འདུག་ད་མཚན་བརྗེད་བཞག་རེད་བ། འོ་ད་ཁོང་སྐུ་མདུན་ལ་བཅར་ཡོང་དུས་དེ་ནས་བླ་མ་ཡ་གི་ཤག་ལ་བཞུགས་བསྡད་པའི་སྐབས་དེ་ལ་དེ་ནས་ཁྲི་ཆེན་གྱིས་ཡ་ད་དེ་དུས་ཁྲི་ཆེན་ཆགས་ཀྱི་ཡོད་མ་རེད། དེ་དུས་གཞི་ནས་ད་གྲྭ་པ་དཀྱུས་མ་རེད་རེད་བ། མཁན་པོ་ཅིག་ད་མིང་ཕུལ་རྒྱུ་རེད། ད་མཁན་པོ་ཆགས་རྒྱུ་རེད་རེད་བ། རྒྱུད་སྟོད་རྒྱུད་པའི་གི་ཆོས་པ་ཆོས་ཐོག་ད་རྒྱུད་པའི་གི་ཆོས་ཐོག་འགྲིམ་པའི་སྐབས་རེད་བ། ཆོས་ཐོག་འགྲིམ་ཟེར་དུས་ང་ཚོ་དགེ་བཤེས་བཏང་ནས་མར་ཕེབས་དགོས་ཡ་ཅིག་འདུག་འོ་ད་དེ་འདྲའི་ཅིག་སྐབས་ལ་ཡིན་དུས་ག་ལ་ད་ཁོ་རང་ང་རྒྱལ་སླེབས་དུས་ཁོ་རང་གི་དགེ་རྒན་སར་བཅར་འགྲོ་དུས་ད་ཡ་བཅར་ཡོང་དུས་ག་ལ་དགེ་རྒན་ལ་ཡ་ཅིག་གུས་ཞབས་འདྲ་བོ་དང་ཕྱག་འདྲ་བོ་དང་ད་ཕྱག་འདྲ་བོ་བྱས་ན་གུས་ཞབས་འདྲ་བོ་ཅིག་བྱས་ཡོད་ས་མ་རེད། འོ་ད་ང་དགེ་རྒན་ཡ་རྩ་ལ་བཅར་ཡོང་དུས་ད་གུས་ཞབས་འདྲ་བོ་བྱེད་དགོས་རེད། དངོས་གནས་བྱས་ན་དགེ་རྒན་རྩ་ནས་ཡ་བཅར་ཡོང་དུས་ལུས་ཀྱི་རྣམ་འགྱུར་དང་དེ་ཚོ་སྐད་ཆ་བཤད་སྟངས་ཡིན་ནའི་འདྲ། ལུས་ཀྱི་རྣམ་འགྱུར་བསྟན་སྟངས་གུས་ཞབས་ཀྱི་རྣམ་པ་འདྲ་བོ་བྱེད་དགོས་རེད། དེ་བྱས་ཡོད་ས་མ་རེད། ཁྲི་ཆེན་གྱིས་ད་དེའི་ཚེ་ འདི་གྲྭ་པ་དཀྱུས་མ་རེད་བ། འོ་དེ་ཡིན་དུས་ག་ལ་ད་ང་རྒན་ལ་ཡང་དགོངས་པ་ཞུ་བ་སླེབས་པ་ཡིན། ང་ད་རྒྱུད་ལ་འགྲིམ་པའི་སྐབས་ལ་ཡང་ད་གསང་སྔགས་ཀྱི་གཞུང་དེ་ཚོ་བཏང་ནས་ད་ཡག་པོ་ཤེས་སོང་། ད་ང་ཡང་གདན་ས་ལོག་འགྲོ་གི་ཟེར་ཅིག་དགོངས་པ་ཞུ་ཡིན་ཟེར་བ། ཞུ་ཡོང་དུས་ག་ལ་ཁོ་རང་གི་དགེ་རྒན་དེ་མཁས་པ་ཆེན་པོ་བྱས། མཁས་གྲུབ་གཉིས་ལྡན་སྐྱེས་བུ་བྱས། དེ་ནས་ཅིག་དཔེ་དེ་ད་ཁྲི་ཆེན་ད་ནི་དེ་ངག་དབང་ཆོས་ལྡན། ད་ཁྲི་ཆེན་ངག་དབང་ཆོས་ལྡན་ཟེར་གི་རེད་བ། ཁྲི་ཆེན་ངག་དབང་མཁན་པོ་ཆགས་མེད་པའི་སྐབས་རེད། ད་ངག་དབང་ཆོས་ལྡན་ཞུས་པས་ན་འགྲིག་འདུག་བ། འོ་ད་ཁོང་གི་ཐུགས་རྒྱུད་ལ་ང་རྒྱལ་འཁྲུངས་པ་དགེ་བའི་བཤེས་གཉེན་འདི་ཡིས་གཟིགས་བྱས་ནས། འོ་ད་ཁྱོད་ད་དཔེ་མཁས་པ་ཆེན་པོ་རེད། འོ་ཡ་ཡ་ཡ། ཨ་ནི་ཁྱེད་རང་ཏོག་ཙམ་བསྡད་དང་། ངས་ཁྱེད་རང་ལ་ཡ་ཇ་ཅིག་བཟོ་བྱས་ནས་ཇ་བཟོ། ད་ཁོ་རང་དགེ་རྒན་རེད། ད་དགེ་རྒན་གྱིས་ཇ་བཟོ། ད་མེ་བཏང་དགོས། ད་བོད་ལ་ཡིན་དེ་ཚེ་དེ་དུས་ལ་མེ་བཏང་དགོས་རེད་བ། ཤིང་མི་གི་མེ་བཏང་དགོས་རེད་བ། འོ་ད་ཁྱེད་རང་བསྡད་དང་། ཁྱེད་རང་མདོ་སྔགས་གཉིས་ལ་མཁས་པ་རེད། ཨ་ཕོ་ཡིས་ད་འགྲིག་གི་རེད། དགོན་པ་ལ་ཕེབས་ན་འགྲིག་གི་རེད། ཡིན་ནའི་ཁྱེད་རང་དེ་བཞུགས་དང་། ངས་གསོལ་ཇ་བཟོ། གསོལ་ཇ་ཕུལ་གི་ཡིན་ཟེར་ལབ་དུས་ག་ལ་དེ་འདྲ་བྱས་བྱས་ངས་མར་བསྡད་དེ་འདུག་བ། ངག་དབང་ཆོས་ལྡན་ད་དེ་ཚོའི་གྲྭ་པ་དཀྱུས་མ་རེད་བ། ངག་མ་ཁོ་རང་དགེ་རྒན་གྱི་ཡ་གིའི་ཐབ་ལ་མེ་བཏང་དེ་དུས་ཁོ་རང་མ་གི་བཞུགས་བསྡད་ཡོད་རེད། ད་ཁོ་རང་མ་གི་བཞུགས། ད་ང་རྒྱལ་ཞེ་པོ་སླེབས་བསྡད་ཡོད་རེད། ང་ཞེ་པོ་ཅིག་མཁས་པ་ཡིན་བསམ་ང་རྒྱལ་སླེབས་བསྡད་ཡོད་རེད། དེ་ནས་ཁྲི་ཆེན་ཁོ་རང་ད་དགེ་རྒན་ཁོ་རང་དགེ་རྒན་གྱི་ཡ་གིའི་ཐབ་མེ་བཏང་བསྡད་དེ་དུས་ག་ལ་ཤིང་མེ་བཏང་དགོས་རེད་བ། དེ་ནས་ཇ་གསོལ་ཞུས་པའི་སྐབས་ལ་ཁོ་རང་དགེ་རྒན་གྱིས་ཁོ་རང་ལ་ཡ། ད་ངག་དབང་ཆོས་ལྡན་ལ་ཡ་བཀའ་འདྲི་གནང་བྱས་ནས། འོ་ད་དེའི་ཚེ་དེ་ང་ག་རེ་ཟ། དགེ་རྒན་གྱིས་གསང་བ་འདུས་པའི་སྐོར་གྱི་ད་ཚིག་དེ་འདྲའི་བཀའ་འདྲི་གནང་འདུག་བཀའ་འདྲི་གནང་ཡོང་དུས་ཁྲི་ཆེན་གྱིས་ལན་རྒྱབ་ཐུབ་མི་འདུག་དེ་ལ་ངག་དབང་ཆོས་ལྡན་ཞུ་གི་རེད་བ། ད་དེའི་ཚེ་ལ་མཁན་པོ་ཡང་ཆགས་རྒྱུ་རེད་བ། འོ་ཁོང་གིས་ལན་རྒྱབ་མ་ཐུབ་ཙང་གཞི་ནས་ཡར་ལངས་བྱས་ནས་དེ་ནས་ཕྱག་འཚལ་བ་རེད་ཟེར་བ་ད། དགེ་རྒན་ལ། ཨོ་ད་དཀོན་མཆོག་དགེ་རྒན་ཁྱེད་རང་མི་རེད་ལྷ་ཡིན་ཟེར་ལན་ལབ་རྒྱུ་ཁེལ་འདུག་དང་པོ་ཞེ་པོ་ཅིག་ད་སོ་སོའི་རྒན་པས་ནས་སྣང་མེད་འདྲ་པོ་བལྟས་བྱས་ནས་རེད་བ། ཡང་ཐབ་ཀ་ལ་ཡང་མེ་བཏང་དུས་དུས་ངས་བཏང་དགོས། རྒན་ཁྱེད་རང་བཞུགས། ངས་གསོལ་ཇ་བཟོ་ཟེར་ཞེས་ཅིག་ད་ཕར་བཞག་ཁོ་རང་མར་ཙོག་གུ་བསྡད། དགེ་རྒན་ཡ་གིའི་ཐབ་མེ་བཏང་དུས་འོ་ད་མེ་བཏང་འཇུག་ཤེས་རེད། རྐང་ད་མེ་བཏང་འཇུག་པས་ང་རྒྱལ་ཟེར་དེ་དེ་འདྲས་ཆགས་འགྲོ་གོ། ད་ང་རྒྱལ་སླེབས་ཡོད་ན། ང་རྒྱལ་སླེབས་དུས་དངོས་གནས་སོ་སོ་རྒན་དེ་ངོ་ཤེས་དགོས་ས་མ་རེད་བ། སོ་སོ་རྒན་དེ་ཅིག་གིས་ད་ཅིག་ག་རེ་ཟེར་བ་མཐོང་འདྲ་པོ་སླེབས་ཀྱི་ཡོད་ས་མ་རེད། ད་ང་རྒྱལ་སླེབས་ནི་དཔེ་སྡུག་ཅག་ཡོད་ས་རེད་བ། བྱས་ཙང་ད་དགེ་རྒན་དེ་ཡ་གིའི་ཐབ་མེ་བཏང་དུས་དུས་དེ་ནས་ད་ལྟ་འགྲེལ་པ་བཞི་སྦྲགས་ཀྱི་སྐོར་དེ་ཚོ་དཀའ་གནད་དེ་འདྲའི་བཀའ་འདྲི་གནང་འདུག་བ། གནང་དུས་ལན་རྒྱག་མ་ཐུབ་ཙང་ཡར་ལངས་གཞི་ནས་ཕྱག་འཚལ། ཁྱེད་རང་ལྷ་རེད་མི་རེད་ཟེར་དུས་དེ་ནས་ལགས་རྒན་ཡིན། ང་མི་རེད། ལྷ་མ་རེད་མི་རེད། ཡིན་ནའི་ཁྱེད་རང་ང་རྒྱལ་མ་བྱེད་གསུངས་འདུག་བ། ང་རྒྱལ་མ་བྱེད། ཁྱེད་རང་ང་རྒྱལ་འདུག་རེད་བ། ང་རྒྱལ་འདུག་ང་རྒྱལ་མ་བྱེད་གསུངས་འདུག་གཞི་ནས་དེ་ནས་ཁོ་དེ་ངག་དབང་ཆོས་ལྡན་ཡར་བཞེངས་བྱས་ཕྱག་འཚལ་རྒྱུ་ཁེལ་འདུག་བ། བྱས་ཙང་ད་དེ་སུས་གསུངས་རེད་ཟེར་ན་ཁོ་རང་གི་སྐུ་ཕྲེང་གཉིས་པ་ངག་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་གསུངས་རེད་བ། ད་བྱས་ཙང་ང་རྒྱལ་བྱས་པས་ན་དཔེ་ཉེན་ཁ་ཚ་བོ་རེད། བླ་མ་ལ་ཡང་མ་གུས་པ་བྱེད་ཡ་ཉེན་ཁ་དང་། དེ་ནས་ཡང་རང་རྒྱུད་ལ་ཡང་ཡོན་ཏན་རྦད་དེ་ཡོན་ཏན་སྐྱེ་ཡ་ལ་གེགས་བྱེད་ཀྱི་རེད། ད་བྱས་ཙང་ངག་དབང་ཆོས་ལྡན་ཐུགས་རྒྱུད་ལ་ཡང་གསང་བ་འདུས་པའི་གི་དཀའ་གནད་དེ་ཚོ་མ་མཁྱེན་པ་རེད་བ། ལན་རྒྱག་རང་མི་འདུག་ད་ཁོ་རང་བསམ་བློ་ད་ཤེས་ཡོད་བསམ་བྱས་ནས་མངོན་པའི་ང་རྒྱལ་འཁྲུངས་བསྡད་ཟེར་བ། འོ་ད་དེ་འཕྲོས་བཤད་རེད། ད་དེ་ཁྲི་ཆེན་ངག་དབང་ཆོས་ལྡན་གྱི་ཡང་སྲིད་སྐུ་ཕྲེང་གཉིས་པ་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ང་རྒྱལ་གྱི་སྐྱོན་གསུངས་པའི་སྐབས་ལ་ལོ་རྒྱུས་དེ་འདྲ་གསུངས་ཡོད། ལོ་རྒྱུས་དེ་ཁོ་རང་དང་འབྲེལ་བ་ཡོད་དེ་ངེད་ཀྱི་བླ་མའི་གི་ལོ་རྒྱུས་གསུངས་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་དེ་ཞུས་བཤད་ན་གནད་འགག་མི་འདུག་བྱས་ཙང་ང་རྒྱལ་བྱས་པས་ན། མངོན་པའི་ང་རྒྱལ་བྱས་ན་དེ་འདྲའི་ནོར་འཁྲུལ་ཡོང་གི་ཡོད་རེད། རེད་བ། ད་མངོན་པའི་ང་རྒྱལ་མ་བྱས་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ང་རང་ཚོ་ད་མི་ཀུན་ལ་ཡང་མངོན་པའི་ང་རྒྱལ་མ་བྱས། མ་ཤེས་པ་ཤེས་སོང་བསམ་རྒྱུ་ཡོད་མ་རེད། རེད་བ། དེ་ནས་དེ་གཞུག་ལ་ལོག་པའི་ང་རྒྱལ། ལོག་པའི་ང་རྒྱལ་ཟེར་ཡ་དེ་ད་སོ་སོ་ལ་ཡོད་པ་ཅིག་ཤོར་བ་ཡིན་ནས་ཅིག་རག་སོང་བསམ་བསྡད་ཡ་ཅིག་ཡོད་རེད་བ། ད་དེ་འདྲ་ཡོང་གི་ཡོད་ས་རེད། ལོག་པའི་ང་རྒྱལ་ལབ་དུས་སོ་སོ་ལ་ཐོབ་དགོས་ས་དང་ཡོད་པ་བཟང་པོའི་ཡོན་ཏན་འདྲ་པོ་དང་དེ་ཚོ་མར་ཉམས་བྱས་ནས་ཅིག་ཤོར་བ་ཡིན་ན་ཡང་ད་ཅིག་ཡག་པོ་ཅིག་ཐོབ་སོང་སྙམ་པ་ཅིག་དེ་འདྲ་ཡོང་གི་ཡོད་ས་རེད། དེ་ག་སུ་ཡོང་གི་ཡོད་ན་མི་ཤེས། ད་དེ་འདྲ་ཡོང་གི་ཡོད་ས་རེད། ལོག་པའི་ང་རྒྱལ། སོ་སོ་ལ་ཡོན་ཏན་བཟང་པོ་དང་ཅིག་ཡག་པོ་ཅིག་ཡོད་པ་བྱས། དེ་མར་ཤོར་བ་བྱས། ཤོར་ནས་ཡང་ཐོབ་བྱུང་བསམ་པ་ཅིག་སླེབས་ཀྱི་ཡོད་ས་རེད། ཅིག་སེམས་ནང་ལ་ཁེངས་པ་འདྲ་པོ་ཅིག་སླེབས་ཀྱི་ཡོད་ས་རེད། ད་དེ་ལ་ལོག་པའི་ང་རྒྱལ་ཟེར། དེ་འདྲ་བྱེད་མི་ཉན་པ་རེད་རོ། འོ་ད་ལོག་པའི་ང་རྒྱལ་དང་མངོན་པའི་ང་རྒྱལ་ལ་སོགས་པ་བྱས་པ་ཡིན་ན་ད་སྡུག་བསྔལ་ཡོང་གི་ཡོད་རེད། ད་ང་རྒྱལ་ཟད་ན་བདེ་བ་ཐོབ་ཀྱི་རེད། ང་རྒྱལ་ཕར་སྤངས་པ་ཡིན་ན་བདེ་བ་ཐོབ་ཀྱི་ཡོད་རེད་བ། རེད་བ་ཡ། ད་དཔེར་ན་ང་རྒྱལ་འདྲ་པོ་ཞེ་པོ་སླེབས་དུས་སོ་སོ་སེམས་ཁེངས་བསྡད་རེད། སོ་སོ་ཞེ་པོ་སེམས་དེ་ཁེངས་བསྡད་དུས་མི་ལ་ཡང་བརྩི་གི་མ་རེད། མི་ལ་མ་བརྩིས་པ་ཡིན་དུས་དེ་ནས་ཉི་མ་གཅིག་སོ་སོ་གཅིག་པོ་ཆགས་འགྲོ་གི་རེད་བ། སོ་སོ་གཅིག་པོ་ཆགས་བྱས་ནས་མི་དང་འགྲོགས་འདྲིས་མེད་པ་ཆགས་འགྲོ་གི་འདུག་བ། མི་དང་འགྲོགས་འདྲིས་མེད་པ་ཆགས་ན་ངང་གིས་སྡུག་བསྔལ་ཡོང་ཡ་རེད་བ། ང་ཚོའི་བདེ་སྐྱིད་དེ་གཞན་ལ་བརྟེན་ནས་བདེ་སྐྱིད་ཡོང་གི་འདུག་མ་གཏོགས་རང་ཉིད་གཅིག་པུ་གིས་བདེ་སྐྱིད་ཐོབ་ཡ་ཅིག་རྩ་ནས་མི་འདུག་བ། བདེ་སྐྱིད་ཐོབ་ཡ་དེ་གཞན་གཅིག་དང་འབྲེལ་བ། གཞན་ལ་ལྟོས་ནས་བདེ་བ་ཐོབ་ཀྱི་འདུག་བ། ད་ང་ཚོ་དབུ་མ་ཐལ་འགྱུར་བའི་ལུགས་ཟེར་ལྟོས་གྲུབ་རེད་ཟེར། བརྟེན་ནས་འབྱུང་བ་རེད་ཟེར་གི་དེ་རྒྱུ་མཚན་དེ་རེད་བ་ཡ། རྒྱུ་ཡིན་ག་རེ་ཡིན་ན་ཡང་ད་སོ་སོ་ལ་བདེ་སྐྱིད་སྡུག་བསྔལ་ད་ག་རེ་ཡིན་ན་ཡང་གཞན་ལ་ལྟོས་ནས་ཡོང་གི་འདུག་བ། བདེ་བ་ཡིན་ན་གཞན་ལ་ལྟོས་ནས་ཡོང་གི་འདུག་སྡུག་བསྔལ་ཡང་གཞན་ལ་ལྟོས་ནས་ཡོང་གི་འདུག་བ། རོ། གཞན་ལ་ལྟོས་པ་མེད་པའི་གི་སྡུག་བསྔལ་ཡོང་གི་མི་འདུག་གཞན་ལ་ལྟོས་པ་མེད་པའི་བདེ་བ་ཡོང་གི་མི་འདུག་བྱས་ཙང་ད་ང་ཚོ་བདེ་བ་དགོས་ཀྱི་ཡོད་ན་གཞན་ལ་ལྟོས་དགོས་ཀྱི་འདུག་གཞན་ལ་ལྟོས་དགོས་ཀྱི་ཡོད་ན་ང་རྒྱལ་བྱེད་རྒྱུ་ཡོད་མ་རེད། ད་འདི་གསུང་གི་ཡོད་རེད་བ། ང་རྒྱལ་བྱས་པས་ན་གཞན་ལ་མ་གུས་པ་བྱེད་ཀྱི་རེད། ད་བྱས་ཙང་ཁ་སང་མངོན་པ་ཀུན་བཏུས་ཀྱི་ཚིག་ནང་ལོགས་ལ་ང་རྒྱལ་གྱི་ཚིག་འཇིག་ལྟ་ལྷན་སྐྱེས་ལ་དེ་ནས་སེམས་ཁེངས་པ་མ་གུས། འཇིག་ལྟ་ལྷན་སྐྱེས་ལ་སེམས་ཁེངས་པ་ཟེར་དུས་ངོ་བོ་དེ་བྱས། བྱེད་ལས་དེ་མ་གུས་པ་དང་སྡུག་བསྔལ་འབྱུང་བའི་ལས་ཅན་ཟེར་བྱེད་ལས་རེད་བ། འོ་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། འོ་ད་དེ་ཁ་སང་གི་མཚམས་དེ་ཞུས་དེ་རེད། ད་དེ་རིང་ཚིགས་བཅད་32། ཚིགས་བཅད་32་དེ་མར་ཀློག་པས་ན་དེ་རེད། ཁེངས་དང་བཟོ་བྱེད་ང་རྒྱལ་ཆེ། སྡིག་པའི་གྲོགས་པོ་བསྟེན་པ་དང་། སྟོབས་ལྡན་རྣམས་ལ་མགོ་བྱེད་པ། དེ་དག་ཡིད་ནི་བདེ་མི་འགྱུར་ཟེར། ད་སོ་སོ་གི་མི་ཚེ་འདི་ནང་ལ་ཉོན་མོངས་དེ་ཚོ་མངོན་དུ་གྱུར་པ་ཡིན་ན་སྐྱིད་པོ་ཡོད་མ་རེད་བ། ད་མི་ཚེ་འདི་ནང་ལ་ཉོན་མོངས་ཀྱི་གཞན་དབང་དུ་སོང་བ་ཡིན་ན་སྐྱིད་པའི་སྐབས་ཡོད་མ་རེད་བ། བྱས་ཙང་ཉོན་མོངས་སྤོང་དགོས་གསུང་དགོས་རེད། ད་དོན་དག་ངོ་མ་དེ་ང་ཚོ་མ་སྐྱིད་པ་བཟོ་མཁན་གང་ག་ལ་ཉོན་མོངས་ཆགས་བསྡད་ཡོད་རེད། ཉོན་མོངས་ཀྱི་རིགས་མི་འདྲ་བ་མང་པོ་ཡོད་པའི་ནང་ད་ལྟ་སྐབས་སུ་བབ་པ་དེའི་གི་དེ་རིང་རྩ་བ་ནང་ལ་ཉོན་མོངས་གཅིག་ག་རེ་ཟེར་ན་ཁེངས་དང་ཟེར་དུས་རྒྱགས་པ་དེ་རེད། རྒྱགས་པ། རྒྱགས་པ་ལབ་དུས་ག་ལ་ད་ལྟ་ང་རྒྱལ་དང་འདྲ་བོ་ཅིག་རེད། སེམས་ཁེངས་ཡ་ཅིག་རེད་རོ། ཡིན་ན་ཡང་ད་ལྟའི་ཚེ་ངོ་བོ་དེ་འདྲ་གི་མ་རེད། ད་རྒྱགས་པ་ལབ་དུས་ག་ལ་སོ་སོ་ལ་དཔལ་འབྱོར་ལུང་ད་ལྟ་ང་རྒྱལ་ལབ་དུས་ག་ལ་འཇིག་ལྟ་རྩ་བ་བྱས་ནས་དེ་ནས་སེམས་ཁེངས་པ་ཟེར་དུས་སོ་སོ་ལ་ཡང་མེད་པ་ཅིག་ལ་ཡོད་བསམ་པ་ཅིག་དང་ཡོད་པ་ཅིག་ཤོར་བ་དེ་ལ་རག་སོང་བསམ་པ་ད་ལྟ་ང་རྒྱལ་གྱི་རིགས་མི་འདྲ་མང་པོ་ཡོད་པ། འོ་ད་དེ་གཞན་དང་འབྲེལ་བའི། གཞན་དང་འབྲེལ་གཞན་ལ་ཡང་གཞན་དམའ་བ་ཅིག་མཐོང་ནས་སོ་སོ་ཞེ་པོ་ཡིན་བསམ་པ་ཅིག་དང་རེད་བ། སོ་སོ་གི་སློབ་སྦྱོང་བྱས་ནས་མ་ཤེས་པ་ཅིག་ཡོད་ན་ཡང་ཤེས་སོང་བསམ་པ་བྱེད་ཡ་དེ་ཚོ་མངོན་པའི་ང་རྒྱལ་རེད་དོ། མངོན་པའི་ང་རྒྱལ་རེད་དོ། ང་རྒྱལ་གྱི་རིགས་བྱས། ད་ལྟ་སེམས་ཁེངས་པ་རྒྱགས་པ་ཟེར་དུས་རྒྱགས་པ་ལབ་དུས་ག་ལ་སོ་སོ་ལ་དཔལ་འབྱོར་ལོངས་སྤྱོད་དང་ད་ཅིག་གི་བཟང་པོ་རིགས་ཡོད་བསྡད་པ་དེ་སེམས་ཁེངས་ནས་ད་ང་དགའ་རོགས་ཅིག་ཡིན་བསམ་པ་ཅིག་རེད་བ། སོ་སོ་ལ་དཔལ་འབྱོར་ཡོད། དཔལ་འབྱོར་གྱི་ཆ་ནས་ཡག་པོ་ཡོད་པ། ཡོན་ཏན་གྱི་ཆ་ནས་ཡག་པོ་ཡོད་པ་རེད་བ། ཡོན་ཏན་གྱི་ཆ་ནས་དེ་ནས་སོ་སོ་ལ་གཉེན་ཉེ་དུ་བཟང་པོ་ཡོད་པ་རྒྱུ་མཚན་དུ་བྱས་ནས་དེ་ནས་ང་དགའ་རོགས་ཅིག་ཡིན་བསམ་པ་ཅིག་འདུག་བ། ང་ཞེ་པོ་ཅིག་ཡིན་བསམ་པའི་གི་སེམས་གང་བ་ཅིག་འདུག་བ། འོ་དེ་ལ་རྒྱགས་པ་ཟེར་གྱི་རེད། གཞན་ལ་མ་གུས་པ་གང་བྱེད་ཀྱི་ཡོད་མ་རེད། དེ་གི་རྒྱགས་པ་གི། རྒྱགས་པ་གིས་གཞན་ལ་མ་གུས་པ་གང་བྱེད་ཀྱི་ཡོད་ས་མ་རེད། ང་རྒྱལ་གྱིས་གཞན་ལ་མ་གུས་པ་བྱེད་ཀྱི་འདུག་བ། ད་རྒྱགས་པ་གིས་གཞན་ལ་ཡང་མ་གུས་པ་བྱེད་ཀྱི་ཡོད་མ་རེད་ཅེ། ཡིན་ན་ཡང་སོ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 ་ཡོད་བསྡད་པ་དེ་ལས་རྒྱུ་འབྲས་བསམ་བློ་གང་ཡང་མེད་པ་བྱེད། རེད་བ། ད་དགའ་རོགས་ཅིག་ཡིན་བསམ་པ་བྱེད་བསྡད་དེ་དུས་སེམས་ཁེངས་ཅིག་བསྡད་དེ་དུས་ད་ལས་ཅིག་གི་ལས་བཟང་པོ་སྒྲུབ་ཡ་ལ་གོ་སྐབས་ད་གོ་སྐབས་ཤོར་འཇུག་གི་ཡོད་རེད། རེད་བ། ལས་བཟང་པོ་བྱེད་ཡ་ལ་ཡ་གོ་སྐབས་ཤོར་འཇུག་མཁན་དེ་རྒྱགས་པ་གིས་བྱེད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་རྒྱགས་པ་གིས་རང་ལ་དཔལ་འབྱོར་ཡོད་བསྡད་པ། གཉེན་ཉེ་དུ་བཟང་པོ་ཡོད་པ། ཡོན་ཏན་བཟང་པོ་ཡོད་པ། དུས་ཚོད་ཡོད་དུས་སོང་ནས་དེ་ནས་ད་ང་དགའ་རོགས་ཅིག་ཡིན་བསམ་པ་དེ་དེ་ཅིག་སོ་སོ་གིས་དཔེར་ན་ཡོན་ཏན་འདྲ་བོ་ཡོད་ན་དཀའ་ལས་བརྒྱབ་ནས་བཟོས། དཀའ་ལས་བརྒྱབ་ནས་བྱུང་བསྡད་པ་བསམ་བློ་མེད་པ་བྱས། སོ་སོ་ད་ཡོན་ཏན་ཅིག་གྲུབ་ཚར་བའི་སྐབས་ལ་ང་ཡོན་ཏན་ཆེན་པོ་ཅིག་ཡིན་བསམ་པ་བྱས། རེད་བ། དེ་ག་ནས་བྱུང་བ་རེད། ངས་དཀའ་ལས་བརྒྱབ་ནས་བྱུང་བ་རེད་ཟེར་བསམ་བློ་འཁོར་ཡོད་ན་དེ་ནི་སོ་སོ་ལ་གཉེན་བཟང་པོ་ཡོད་པ་དང་སོ་སོ་ལ་དཔལ་འབྱོར་བཟང་པོ་ཡོད་པ་དེ་ངས་དཀའ་ལས་བརྒྱབ་ནས་བྱུང་བ་ཡིན་པ། དེ་ནས་ང་རང་གི་ལས་ལ་བརྟེན་ནས་བྱུང་བ་ཡིན་པ་བསམ་བློ་འཁོར་ཡོང་དུས་དེ་ནས་ལས་རྒྱུ་འབྲས་བསམ་བློ་ཅིག་འཁོར་ཐུབ་ཀྱི་རེད་བ། དེ་འདྲས་མེད་པ་བྱས་ད་ཡོད་བསྡད་པ་མཐོང་ཡོང་དུས་བཟང་པོ་ཡོད་པ་དང་ག་ས་དཔལ་འབྱོར་ཡོད་བསྡད་པ་དེ་ནས་གཉེན་བཟང་པོ་ཡོད་བསྡད་པ་དང་ཡོན་ཏན་བཟང་པོ་ཡོད་བསྡད་པ་དེ་ཚོ་ལ་དཔེ་དེ་ཡོད་བསྡད་པ་དེ་ག་རང་དམིགས་བྱས་ནས་དེ་ནས་ང་དགའ་རོགས་ཅིག་ཡིན་བསམ་པ་སེམས་ཁེངས་བསྡད་ཀྱི་ཡོད་རེད། ད་དེ་གི་ལས་རྒྱུ་འབྲས་ལ་ཡང་ཅིག་གི་བསམ་ཤེས་མེད་པ་བཟོ་གི་ཡོད་རེད། དེ་ཡིན་དུས་ག་ལ་དེ་རྒྱགས་པ་བྱེད་ཀྱི་ཡོད་མ་རེད། རྒྱགས་པ་དེ་རེད་བ། རྒྱགས་པ་གི་སེམས་ཁེངས་པ་དང་ང་རྒྱལ་གྱི་སེམས་ཁེངས་པ་དེ་ཁེངས་སྟངས་འདྲ་གི་མ་རེད། སེམས་ཁེངས་པ་གཅིག་པ་རེད། སེམས་ཁེངས་སྟངས་འདྲ་གི་མི་འདུག་བ། གཅིག་རེད་བ། སོ་སོ་ལ་ཡོད་བསྡད་པ་དེ་ག་རང་མ་གཏོགས་གཞན་ལ་མ་གུས་པ་དང་དེ་འདྲས་ཀྱི་སྐད་ཆ་མེད་པ་བྱས་སེམས་ཁེངས་ཀྱི་འདུག་བ། ང་རྒྱལ་གྱིས་གཞན་ལ་མ་གུས་པ་བྱེད་ཡག་གི་ད་ཅིག་ག་རེ་ཟེར་མ་གུས་པ་བྱེད་ཡག་ལ་སོགས་པ་དེ་འདྲས་ཡོང་གི་འདུག་བ། ང་རྒྱལ་གྱིས་སེམས་ཁེངས་པའི་བྱེད་ལས་འདྲ་བོ་དེ་གཞན་ལ་མ་གུས་པ་བྱེད་ཀྱི་འདུག་བ། འོ། དེ་ནས་ང་རྒྱགས་པ་གིས་སེམས་ཁེངས་པའི་གི་བྱེད་ལས་འདྲ་བོ་དེ་ལས་རྒྱུ་འབྲས་ལ་སྲུང་བརྩི་མ་བྱས་པ་སོར་བྱེད། འོ་ད་དེ་ཟེར་ཁེངས་སྟངས་དེ་འདྲ་གི་མི་འདུག་འོ་ད་དེ་འདྲ་ཡིན་ས་རེད། ཁེངས་སྟངས་འདྲ་གི་མི་འདུག་ད་ཁེངས་ཟེར་དེ་ང་རྒྱལ་རྒྱགས་པ་དེ་བྱེད། རྒྱགས་པ་དེ་དོར་དགོས་ཀྱི་ཡོད་རེད། རེད་བ། རྒྱགས་པ་ཡོད་ན་སྐྱིད་པོ་ཡོད་མ་རེད། ད་གང་ལྟར་སྐྱིད་པ་གི་སོ་སོ་ལ་ཡང་ཡོན་ཏན་བཟང་པོ་ཡོད་པ་དང་དཔལ་འབྱོར་བཟང་པོ་སེམས་ཁེངས་བསྡད་དེ་དུས་དེའི་ཤུགས་ཀྱིས་སོ་སོ་ལ་ཡང་ཡིད་བདེ་བ་ཅིག་ཡོང་གི་ཡོད་མ་རེད། ཁོ་ཉོན་མོངས་ཅིག་རེད་བ། འོ་བདེ་བ་ཡོང་གི་མ་རེད། དེ་ནས་དེའི་ཤུགས་ལ་བཟོ་བྱེད་ཟེར་དུས་ག་ལ་བཟོ་བྱེད་ཟེར་དུས་གཡོ་སྒྱུ་རེད། ད་གཡོ་སྒྱུ། གཡོ་སྒྱུ་ཡོད་ན་ཀུན་སློང་གཙང་མ་མེད་ན་སྐྱིད་པོ་ཟེར་གང་ཡོང་མ་རེད་བ། ད་ཀུན་སློང་སྐྱོན་ཅན་ཡིན་པ་བྱས། ཀུན་སློང་ནོར་བ་ཅིག་ཡོད་པ་ཡིན་ན་ཀུན་སློང་ཟེར་དུས་དང་པོ་ཐོག་མའི་བསམ་བློ་དེ་ཡང་དག་པ་ཅིག་མེད་པ་ཡིན་ན་བདེ་སྐྱིད་ནམ་ཡང་ཡོང་མ་རེད་བ། རེད་བ། དེ་ཡིན་དུས་བཟོ་མེད་ཟེར་དུས་ག་ལ། བཟོ་བྱེད་ཟེར་དུས་ག་ལ་ཀུན་སློང་ངན་པ་དེ་ཟེར་གཡོ་སྒྱུ་དེ་བྱེད་རེད་བ། དེ་ནས་ང་རྒྱལ་ཆེ་ཟེར་དུས་ག་ལ་ང་རྒྱལ་དེ་དེ་རེད། ད་ང་རྒྱལ་དེ་ད། ད་དམིགས་ཡུལ་ང་རྒྱལ་ལབ་དུས་ག་ལ་ད་ཕ་རོལ་པོ་གི་ཅིག་གི་དཔལ་འབྱོར་ཡིན་ནའི་འདྲ། ཕ་རོལ་པོ་གི་ཅིག་གི་གཉེན་ཉེ་དུ་ཡིན་ནའི་འདྲ། དེ་ཚོ་ལ་དམིགས་ནས་ད་ཁོ་ཚོ་ལས་ད་ང་ཡག་ཡག་ཡིན། ང་ཡག་ག་ཡིན་བསམ་པ་དེའང་ད་ང་རྒྱལ། ང་རྒྱལ་སླེབས་ཡ་ཅིག་འདུག་འོ་ད་དེ་ང་རྒྱལ་དེ་ཞེན་ཡུལ་དུ་བྱེད་ཀྱི་འདུག་ཞེན་ཡུལ་དུ་བྱེད། ཕ་རོལ་པོ་གི་ཆོས་གང་ཡང་རུང་བ་ཅིག་གཉེན་ཡིན་ནའི་འདྲ། གྲོགས་ཡིན་ནའི་འདྲ། རེད་བ། དཔལ་འབྱོར་ཡིན་ནའི་འདྲ། ཡོན་ཏན་ཡིན་ནའི་འདྲ། དེ་ཚོ་ཡུལ་དུ་བྱས་ནས་དེ་ལས་ཁོ་ཚོ་ང་ཡག་ག་ཡིན་བསམ་པའི་གི་སེམས་ཁེངས་པ་དེ་ང་རྒྱལ་ཆེ། རེད་བ། ད་ལྟ་རྒྱགས་པ་དེ་སོ་སོ་རང་གི་བདག་ཏུ་བཟུང་བའི་དཔལ་འབྱོར་དང་ད། བདག་ཏུ་བཟུང་བའི་དཔལ་འབྱོར་དང་རྒྱུད་ལ་ཡོད་པའི་ཡོན་ཏན་དང་སོ་སོ་དང་འབྲེལ་བ་ཡོད་པའི་གཉེན་བཟང་པོ་ཡོད་པའི་རྒྱུ་མཚན་གྱིས། གཉེན་བཟང་པོ་ཡོད་པའི་རྒྱུ་མཚན་གྱིས་ད་སྐྱིད་པོ་ཡིན་བསམ་བསྡད་བསྡད་ཡ་དེ་རྒྱགས་པ་ཆགས་སོང་། ང་རྒྱལ་ལབ་དུས་ཕ་རོལ་པོ་དངོས་པོ་གང་རུང་བ་ཅིག་ལ་དམིགས་ནས་དེ་ལ་ལྟོས་ཏེ་ང་ཡག་ག་ཡིན་བསམ་པའི་གི་ཁོང་ཚོ་ལ་ལྟོས་ཏེ་ང་མཆོག་ཏུ་གྱུར་པ་ཡིན་བསམ་པ་ད་དེ་འདྲས་ཀྱི་ང་རྒྱལ་སླེབས་ཀྱི་ཡོད་རེད། ང་རྒྱལ་ཁེངས་སེམས་ཁེངས་པའི་ང་རྒྱལ་དེ་བྱས། དེ་ནས་ད་དེ་ཚོ་བྱེད་ཀྱི་ཡོད་མ་རེད་གསུང་གི་ཡོད་རེད་བ། དེ་ང་རྒྱལ་བྱས། དེའི་གཞུག་གུ་ལ་ཡ་ད་སྡིག་པའི་གྲོགས་པོ་བསྟེན་པ་ཟེར་དུས་ག་ལ། སྡིག་པའི་གྲོགས་པོ་ཟེར་དུས་ག་ལ་དེ་ནས་ལྟ་བ་ཕྱིན་ཅི་ལོག་ལྟ་བ་ཡོད་དེ་ཉིད་དང་དཔེ་སྒོ་ཀུན་ནས་བསྟུན་ནས། སྒོ་ཀུན་ནས་བསྟུན་པ་དེ་ལ། སྒོ་ཀུན་ནས་བསྟུན་པ་དེ་ལ་ད་བསྟུན་པའམ་བསྟེན་པ་དེ་ལ་དེ་སྡིག་པའི་གྲོགས་པོ་ལ་བསྟེན་པ་ཟེར། ད་སྡིག་པའི་གྲོགས་པོ་ཟེར་དུས་ལྟ་བ་ཕྱིན་ཅི་ལོག་སྤྱོད་པ་ཕྱིན་ཅི་ལོག་ཅིག་ཡོད་རེད་བ། འོ་དེ་འདྲས་ལ་ཡ་སྒོ་ཀུན་ནས་རང་ཉིད་ཡང་ལྟ་བ་དེའི་ཕྱོགས་ལ་འགྲོ། སྤྱོད་པ་ཡང་དེ་བསྟེན་ནས་དེ་ནས་གྲོགས་དེ་ལ་བསྟེན་པ་དེ་ལ་སྡིག་པའི་གྲོགས་པོ་ལ་བསྟེན་པ་ཟེར། རེད་བ། སྡིག་པའི་གྲོགས་པོ་ལ་བསྟེན་པ་ཡིན་བསྟེན་ཚུལ་དེ་དེ་རེད་རོ། ལྟ་སྤྱོད་མཐུན་པའི་སྒོ་ནས་བསྟེན་པ་དེ། རེད་བ། སྡིག་པའི་གྲོགས་པོ་དེ་ལ་ལྟ་སྤྱོད་མཐུན་པའི་སྒོ་ནས་བསྟེན་པ་དེ་ལ་སྡིག་པའི་གྲོགས་པོ་ལ་བསྟེན་པ་ཟེར་རེད། སྤྱིར་བཏང་རེད་བ། མི་སྤྱོད་པ་ངན་པ་དང་མི་སྒོ་ནས་ལྟ་བ་ཕྱིན་ཅི་ལོག་ཡོད་དེ་ཉིད་སྤྱོད་པ་ངན་པ་ཅིག་ཡོད་པ་ཡིན་ན་ཡང་དེ་ལ་སྐད་ཆ་བཤད་ཆོག་མ་རེད་ཟེར་གྱི་ཡོད་མ་རེད། དེ་མཉམ་དུ་འགྲོ་ཆོག་མ་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་དེ་དང་ལྟ་བ་དང་སྤྱོད་པ་དེ་དང་བསྟུན་ནས་འགྲོ་ཆོག་མ་རེད་གསུང་གི་ཡོད་རེད་བ། དེ་འགྲོ་བས་ན་རང་ལ་གྱོང་རག་གི་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་སངས་རྒྱས་པའི་ཆོས་ནང་ལོགས་ལ་སྐྱབས་འགྲོ། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལ་དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ་ཟེར་ཡོད་རེད་བ། དེ་ཡིན་དུས་རྒྱལ་བ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ནས་དགག་པའི་བསླབ་བྱ་དེ་ག་རེ་རེད། མུ་སྟེགས་པ་དང་གྲོགས་འདྲིས་སྤང་དགོས་རེད་གསུངས་ཡོང་དུས་ག་ལ། མུ་སྟེགས་པ་དང་གྲོགས་འདྲིས་སྤང་དགོས་རེད་གསུང་ཡ་དེ་གིས་མུ་སྟེགས་པའི་སྤྱོད་པ་དེ་དང་མུ་སྟེགས་པའི་ལྟ་བ་དེ་བསྟུན་ནས་འགྲོ་རྒྱུ་ཡོད་མ་རེད་གསུང་ཡོད་རེད་མ་གཏོགས་མུ་སྟེགས་པ་དང་ཁ་གྲག་ཆོག་མ་རེད། མུ་སྟེགས་པ་མཉམ་དུ་ཁ་ལག་ཟ་ཆོག་མ་རེད་ཟེར་ཡོད་མ་རེད་བ། དེ་གསུང་ཡོད་མ་རེད། མུ་སྟེགས་པ་དེ་དང་སྤྱོད་པ་དེ་ག་རང་བསྟུན་ནས་འགྲོ་ཡ་ཅིག་མུ་སྟེགས་པ་དེ་གི་སྤྱོད་པ་ག་རེ་བྱས་ནས་དེ་ནང་བཞིན་བྱེད་ཡ་ཅིག་ལྟ་བ་ཡང་དེ་ནང་བཞིན་ཁྱེར་སོ་བྱས་ནས་འགྲོ་རྒྱུ་ཡོད་མ་རེད་གསུངས་པ་ནང་བཞིན་བྱས་ནས་སྡིག་པའི་གྲོགས་པོ་ལ་བསྟེན་པ་བསྟེན་ཚུལ་དེ་ག་རེ་ཟེར་ན། སྡིག་པའི་གྲོགས་པོ་དེ་གིས་སྡིག་པ་བྱེད་མཁན་དེ་གི་སྤྱོད་པ་དེ་ག་རང་བྱེད་ཡ། སྡིག་པ་བྱེད་མཁན་དེ་གི་ལྟ་བ་ཡང་དེ་ག་རང་ཁྱེར་སོ་དེ་ནང་བཞིན་བྱས་ནས་བསྟུན་ནས་དེ་ནས་བསྟེན་པ་དེ་ལ་སྡིག་པའི་གྲོགས་པོ་ལ་བསྟེན་པ། འོ་ད་དེ་ཡང་བསྟེན་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ནས་སོ་སོ་ལ་ཡང་ད་ལྡན་ལུགས་ཀྱི་ཡོན་ཏན་གང་ཡང་མེད་པ། ཡོན་ཏན་གྱི་ཆ་ནས་མེད་པ། དཔལ་འབྱོར་གྱི་ཆ་ནས་མེད་པ། གཅིག་གི་གཉེན་ཉེ་དུ་འཁོར་གྱི་ཆ་ནས་མེད་དེ་ཉིད་གཅིག་གིས་དེ་ནས་འཁོར་ཡོད་དེ་ཉིད་ཡོན་ཏན་ཡོད་དེ་ཉིད་དཔལ་འབྱོར་ཡོད་དེ་ཉིད་གཅིག་ལ་ཡང་འགྲན་རྩོད་བྱེད་ཡ་སྦྱོར་བ། འགྲན་རྩོད་ར་བྱེད་དེ་ཡ་སྦྱོར་བ། འོ་ད་དེ་ཅི་ཞིག་ཡོད་མ་རེད། དེ་དག་བྱས་པས་ན་སོ་སོ་ལ་དུས་ནམ་ཡང་བདེ་སྐྱིད་ཡོད་མ་རེད་གསུངས་པ་རེད་བ། དེ་དུས་དུས་ནམ་ཡང་བདེ་མི་འགྱུར་འདུག་བ། དེ་འདུག་བ། ཁེངས་དང་བཟོ་བྱེད་ང་རྒྱལ་ཆེ། སྡིག་པའི་གྲོགས་པོ་བསྟེན་པ་དང་། སྟོབས་ལྡན་རྣམས་ལ་སྒོ་འབྱེད་པ། དེ་དག་ཡིད་ནི་བདེ་མི་འགྱུར། དུས་ནམ་ཡང་གཅིག་གིས་རྒྱགས་པ་བྱས་པས་ན། རེད་བ། རང་གི་དཔལ་འབྱོར་ལོངས་སྤྱོད་ལ་ཆགས་ནས་ད་རྒྱགས་ཆགས་པ་རེད། འདོད་ཆགས་ཀྱིས་ཆགས་ནས་ཆགས་པའི་དབང་གིས་རྦད་དེ་སོ་སོ་ཁེངས་བྱས་ནས་ཞི་བ་ཡིན་བསམ་པའི་གི་བསམ་བློ་དེ་ཡོད་ན་དུས་ནམ་ཡང་བདེ་སྐྱིད་ཡོད་མ་རེད། དེ་ནས་སོ་སོའི་བསམ་བློ་ནང་ལོགས་ལ་ཀུན་སློང་ངན་པ་ཅིག་ཡོད་པ་བྱས། ཀུན་སློང་བཟང་པོ་མེད་ན་དུས་ནམ་ཡང་སྐྱིད་པོ་ཡོད་མ་རེད། དེ་ནས་སོ་སོ་དུས་ནམ་ཡང་བས་སྡིག་པའི་གྲོགས་པོ་ལ་སྒོ་ཀུན་ནས་ལྟ་བ་སྤྱོད་པ་བསྟུན་ནས་བསྟེན་པ་ཡིན་ན་དུས་ནམ་ཡང་བདེ་སྐྱིད་ཡོད་མ་རེད། དེ་ནས་དུས་ནམ་ཡང་སོ་སོ་ལ་ཡོན་ཏན་མེད་པ་ཅིག་སྟོབས་འབྱོར་མེད་དེ་ཡིན་ཅིག་སྟོབས་འབྱོར་ཡོད་བསྡད་པ་ཅིག་ལ་འགྲན་བསྡུར་ར་བྱེད། འགྲན་རྩོད་ར་བྱེད་དེ་ག་བྱས་ན་དུས་ནམ་ཡང་བདེ་སྐྱིད་ཡོད་མ་རེད། འོ་ད་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད་རོ། ད་ཁེངས་པ་བྱེད་རྒྱུ་མི་འདུག་རྒྱགས་པ། རྒྱགས་པའི་ཁེངས་པ་དེ་བྱེད་རྒྱུ་མི་འདུག་ང་རྒྱལ་གྱི་ཁེངས་པ་དེ་བྱེད་རྒྱུ་མི་འདུག་ཀུན་སློང་བཟང་པོ་དེ་བྱེད་དགོས་ཀྱི་འདུག་སྡིག་པའི་གྲོགས་པོ་ལ་བསྟེན་རྒྱུ་ཡོད་མ་རེད། དེ་ནས་གཅིག་གིས་རང་གི་དམའ་ཉོབ་ཟེར་ལ་ཡང་འགྲན་རྩོད་མ་བྱེད། རེད་བ། སོ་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 དམའ་ཉོབ་ཅིག་ལ་འགྲན་རྩོད་བྱེད་བསྡད་པ་བྱས་ན་སོ་སོ་ཐོབ་རྒྱུ་ཚབ་ལ་སྡུག་བསྔལ་རང་རེད་བ། རེད་བ་ད། སོ་སོ་གི་ཡང་མཐོ་བ་ཅིག་ལ་འགྲན་རྩོད་བྱེད་ཐུབ་ཀྱི་མ་རེད་བ། ཡིན་ནའི་ག་དུས་ནས་འདི་ལ་མ་དགའ་བ་བྱེད་དེ་འགྲན་རྩོད་རང་བསམ་བློ་བཏང་བསྡད་པ་ན་ད་རྦད་དེ་མི་ཚེ་སྟོང་ཟད། ད་མི་ཚེ་རྦད་དེ་མི་ཚེ་ནང་ལ་སྡུག་བསྔལ་རང་མ་གཏོགས་མེད་པ་རེད་བ། དེ་ཡིན་དུས་དམའ་ས་བཟུང་ཟེར་བ། དམའ་ས་བཟུང་དགོས་ཡ། ད་དོན་དག་ངོ་མ་དེ་རེད་བ། དམའ་ས་བཟུང་། ལས་རྒྱུ་འབྲས་སྲུང་། རེད་བ། འོ་དེ་ནས་གྲོགས་པོ་བསྟེན་ན་དགེ་བའི་གྲོགས་པོ་ལ་བསྟེན། ལྟ་བ་གཅིག་གིས་ལྟ་སྤྱོད་ཕྱིན་ཅི་མ་ལོག་པ་བྱེད་མཁན། ལྟ་བ་དང་སྤྱོད་པ་ཕྱིན་ཅི་མ་ལོག་པ་བྱེད་མཁན་གྲོགས་པོ་ལ་བསྟེན། ལྟ་བ་དང་སྤྱོད་པ་ཕྱིན་ཅི་ལོག་བྱེད་མཁན་སྡིག་པོ་ད་གྲོགས་པོ་དེ་ལ་མི་བསྟེན། འོ་ད་དེ་གསུང་གི་ཡོད་རེད་བ། ད་དེ་འདྲས་ཀྱི་ཉོན་མོངས་དེ་ཚོ་རིགས་ལ་བརྟེན་པས་ན་དུས་ནམ་ཡང་ཡིད་ལ་ཡང་བདེ་བ་ཐོབ་ཡ་ཡོད་མ་རེད་གསུང་ཡ་གཅིག་བྱས། འོ་ད་དེ་བྱས། ད་དེ་འོག་ལ་བདེ་མི་འགྱུར་ཟེར། ད་དེའི་གཞུག་གུ་ལ་ཡང་རྩ་བ་གཅིག་འདུག་ཨ། རྩ་བ་གསུམ་སོགས་གསུམ་པ་དེ་ག་རེ་ཟེར། དེ་ཕྱིར་ཁེངས་པ་མི་བྱ་སྟེ། ཁྲོ་བ་རྣམ་པར་སྤང་བར་བྱ། ཁེངས་དང་ཁྲོ་བ་འོང་གྱུར་ན། དེ་དག་རྣམས་ཀྱི་གྲགས་པ་འཇིག་ཟེར། ཏག་ཏག་རེད། ད་དེ་ཡིན་དུས་ཁེངས་པ་དེ། ཁེངས་པ་བྱེད་རྒྱུ་ཡོད་མ་རེད་ཟེར། ད་ཁེངས་པ་དེ་ང་རྒྱལ་གྱི་ཁེངས་པ། རྒྱགས་པའི་གི་ཁེངས་པ། ད་རེད་སྙིང་གཡོ་ཡོང་། ད་ད་ལྟ་ཁེངས་པ་ཟེར་ཡ་དེ་ང་རྒྱལ་གྱི་ཁེངས་པ་དང་རྒྱགས་པའི་ཁེངས་པ་ཟེར། ང་རྒྱལ་གྱི་ཁེངས་པ་ཟེར་དུས་གཞན་ལ་ལྟོས་ཏེ་སོ་སོ་ཞེ་པོ་ཡིན་བསམ་པ་རེད་ལབ་ཡ་ཅིག་འདུག་བ། རྒྱགས་པའི་ཁེངས་པ་དེ་སོ་སོ་གི་ཡོད་བསྡད་པ་དེ་ལ་ལྟོས་ཏེ་ང་ཞེ་པོ་ཅིག་ཡིན་བསམ་པའི་སེམས་པ་གཉིས་འདུག་བ། དེ་གཉིས་གཉིས་ཀ་ལོ་བྱེད་རྒྱུ་ཡོད་མ་རེད། རེད་བ། རྒྱགས་པའི་ཁེངས་པ་ཡང་མི་བྱེད། རྒྱགས་པ་སླེབས་སོང་ན། ལམ་སང་ལས་རྒྱུ་འབྲས་བསམ་བློ་བཏང་དགོས་རེད། ང་རྒྱལ་སླེབས་སོང་ན་སོ་སོ་ལས་མཐོ་བའི་གི་ཡོན་ཏན་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས། བྱེད་རྒྱུ་ཡོད་མ་རེད། ཁྲོ་བ་རྣམ་པར་སྤང་བར་བྱ། ད་ང་རྒྱལ་གྱི་རིགས་དང་རྒྱགས་པའི་རིགས་དེ་སྤང་བ་མ་ཟད། ཁྲོ་བ་ཡང་སྤང་དགོས་ཀྱི་རེད། ད་ང་ཚོ་གཙོ་བོ་ང་རྒྱལ་དང་། ང་རྒྱལ་གྱི་ཁེངས་པ་དེ་དང་རྒྱགས་པའི་ཁེངས་པ་ལ་བརྟེན་ནས་ང་ཚོ་ཁོང་ཁྲོ་ཅིག་འདྲེན་ཡོང་གི་འདུག་བ། ཁོང་ཁྲོ་དེ་སླེབས་ཡ་དེ་ཡང་ང་རྒྱལ་གྱི་ཁོང་ཁྲོ་ཅིག་སླེབས་ཡོང་གི་འདུག་བ། ང་རྒྱལ་གྱི་ཁྲོ་བ་ཅིག་སླེབས་ཡོང་གི་འདུག་བ། ང་རྒྱལ་དང་། ང་རྒྱལ་གྱི་ཁེངས་པ་དང་རྒྱགས་པའི་ཁེངས་པ་གཉིས་ཡོད་ཕྱིན་ཆད་ལ་ཡང་དེ་གི་སྣ་འདྲེན་བྱས་ནས་དེ་ཅིག་སླེབས་ཡོང་གི་འདུག་བ། ཁོང་ཁྲོ་མ་དགའ་བ་ཅིག་སླེབས་ཡོང་གི་འདུག་བ། ཁོང་གཞན་ལ་གནོད་པའི་གནོད་སེམས་ཀྱི་བློ་ཅིག་སླེབས་ཡོང་གི་འདུག་བ། འོ་ད་དེ་འདྲས་ཀྱི་རྒྱགས་པ་མ་བྱེད། ཁེངས་པ་མ་བྱེད། རྒྱགས་པའི་ཁེངས་པ་མ་བྱེད། ང་རྒྱལ་གྱི་ཁེངས་པ་མ་བྱེད། མི་བྱེད་པའི་རྒྱུ་མཚན་ག་རེ་ཟེར་ན་ཁྲོ་བ་སླེབས་ཀྱི་རེད། ཁྲོ་བ་སླེབས་པས་ན་ད་ནི་རང་ལ་ཡང་གྱོང་ཡོང་གི་རེད་གསུང་གི་རེད་བ། ད་ཁྲོ་བ་སླེབས་པས་ན་རང་ཉིད་ཀྱི་ཚེ་འདི་ལ་ཡང་དགེ་རྩ་འཇོམས་འགྲོ་ཡ་ལ་སོགས་པ། དེ་ནས་མི་གཞན་གྱིས་སོ་སོ་ལ་ཡང་སྔར་བསྟོད་ར་ཡོད་པ་ཅིག་ཡིན་ན་བསྟོད་ར་ཡོད་བསྡད་པའི་གི་གྲགས་པ་དེ་ཡང་ཉམས་འགྲོ་གི་རེད། དེ་འདྲ་ཡིན་ཙང་ཁྲོ་བ་རྣམ་པར་སྤང་བར་བྱ། ད་ཁེངས་དང་ཁྲོ་བ་འོང་ན། ད་ཁེངས་པ་ང་རྒྱལ་གྱི་ཁེངས་པ་མི་ང་རྒྱལ་ཆེན་པོ་ཅིག་བྱེད་ག་བྱེད་ད། དེ་ནས་རྒྱགས་པའི་ཁེངས་པ་བྱེད། ང་རྒྱལ་གྱི་ཁེངས་བྱེད་བསྡད་དེ་ག་བྱེད་ད། དེ་ནས་མི་གཞན་གྱིས་ད་མཐོང་ཆུང་བྱེད་ཀྱི་རེད་བ། མི་དེ་ལ་ང་རྒྱལ་ཆེན་པོ་ཡོད་རེད། མི་དེ་ལ་རྒྱགས་པ་ཆེན་པོ་ཡོད་རེད། རེད་བ། རྦད་དེ་སོ་སོ་གི་དཔལ་འབྱོར་ལ་ཁེངས་བྱེད་བསྡད་དེ་ཉིན་ཅིག་རེད། འོ་མི་དེ་གཞན་ལ་ཡང་མཐོང་ཆུང་བྱེད་ཀྱི་རེད། སོ་སོ་གི་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་ཅེས། ཡིན་ན་ཡང་མི་གཞན་གྱི་ཡོན་ཏན་ལ་ཡང་རྦད་ཁྱད་གསོད་བྱས་ནས་སོ་སོ་གི་ཞེ་པོ་ཡིན་བསམ་བྱས་ནས་ང་རྒྱལ་བྱེད་བསྡད་ཀྱི་རེད་བྱས་ནས། དེ་ནས་སོ་སོ་འཇིག་རྟེན་ནང་ལོགས་ལ་ཡང་གྲགས་པ་འདྲ་བོ་ཅིག་ཡོད་ཡིན་ན། གྲགས་པ་བཟང་པོ་གྲགས་པ་ཅིག་ཡོད་པ་ཡིན་ན་དེ་འཇིག་འགྲོ་གི་རེད། རེད་བ། གྲགས་པ་འཇིག་འགྲོ་གི་རེད། གྲགས་པ་ཟེར་དུས་ད་སོ་སོ་ལ་ཡང་སྔར་སྐད་གྲགས་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་འཇིག་འགྲོ་ཡ་རེད་བ། ད་དེ་ཡོང་གི་རེད་བ། ད་ང་ཚོ་དེ་ད་མཐོང་ཆོས་རེད་དོ། སྔར་རྦད་དེ་ཞེ་པོ་ཅིག་དང་པོ་འགོ་སྟོད་ལ་ཡང་ཡག་པོ་ཅིག་གི་གྲགས་པ་ཡོད་པ་བྱས་རེད་བ། མི་དེ་ཡོན་ཏན་ཆེན་པོ་རེད། མི་དེ་བཟང་པོ་རེད་ཟེར་བྱས། རྒྱགས་པ་ག་རེ་ཟེར་བ་ད། མི་དེ་ཡོན་ཏན་ཡང་ཆེན་པོ་རེད། མི་དེ་བཟང་པོ་ཡོན་ཏན་ཡོད་རེད། མི་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་བྱས། མི་གཞན་གྱིས་ད་འཇིག་རྟེན་ནང་ལོགས་གྲགས་པ་ཆེན་པོ་ཅིག་ཡོད་པའི་སྐབས་དེ་ལ་ད་གློ་བུར་དུ་སོ་སོ་ལ་ཡང་རྦད་ཏོག་ཙམ་ཡང་མཐོ་པོ་སླེབས་ཡོང་དུས་ཞེ་པོ་ཅིག་ཡིན་བསམ་པའི་ང་རྒྱལ་བྱེད་ག་བྱེད་ད། རེད་བ། སོ་སོ་ལ་མི་གཞན་གྱིས་བཀུར་སྟི་འདྲ་བོ་བྱེད་མཁན་དང་མི་གཞན་གྱིས་གུས་བཀུར་བྱེད་ཡག་གི་མང་པོ་རེ་ཆགས་ཡོང་དུས་དེ་ནི་སོ་སོ་ཡང་སྦོ་དགྱེ་དགྱེ་འདྲ་བོ་བྱེད་ག་བྱེད་ད། དེ་ནས་མི་གཞན་ཁ་བཏང་ཡོང་གི་རེད་བ། མི་དེ་སྔོན་མ་དང་འདྲ་གི་མི་འདུག་སྔོན་མ་ཁོ་མི་བཟང་པོ་ཡོད་རེད། མི་འཇམ་པོ་ཡོད་རེད། སྙེམས་ཆུང་ཡོད་རེད་ཟེར་བྱས། ད་དེང་སང་དེ་འདྲ་རེད་མི་འདུག་འོ་ད་ཁོ་མི་མང་པོ་ཅིག་གིས་གུས་བཀུར་རབ་འདྲ་བོ་བྱེད་ག་བྱེད་ད། ཁོ་ང་རྒྱལ་གྱིས་ཁེངས་བྱས་ནས་མི་མཐོང་ཆུང་མི་རྦད་དེ་དམན་པ་དེ་ཚོ་ལ་མཐོང་ཆུང་བྱས་ནས་གོ་ས་འདྲ་བོ་རག་གི་མི་འདུག་ཟེར་ཡ་བཟོ་འདྲ་ཅིག་མི་གིས་གཞན་གྱིས་ཁ་བཏང་ཡོང་གི་རེད་བ། དེ་ཡིན་དུས་གྲགས་པ་འཇིག་ཡག་གི་རྐྱེན་འདྲ་བོ་གཅིག་ང་རྒྱལ་བྱས། ང་རྒྱལ་གྱིས་ཁེངས་པ་བྱས། གཞན་ལ་མཐོང་ཆུང་བྱེད་ཡ་བྱས། སོ་སོ་གི་དཔལ་འབྱོར་ལ་ཁེངས་བྱས་ནས་རྦད་དེ་བསྡད་བསྡད་ཡ་བྱུང་གི་རེད་བ། ད་དེ་ཕལ་ཆེར་དེ་ད་དེ་དྲག་མི་འགྲོ། ང་རྒྱལ་གྱིས་རྒྱགས་པས་ཁེངས་པ་དེ་ད་ཅིག་གིས་མི་གཞན་གྱིས་གྲགས་པ་འཇིག་ཡ་ད་ཕལ་ཆེར་རྒྱགས་པས་ཁེངས་པ་དེ་བྱེད་ཀྱི་ཡོད་འགྲོ་མེད་འགྲོ། ད་ང་རྒྱལ་གྱིས་ཁེངས་པ་དེ་ད་གྲགས་པ་འཇིག་ཡ་དེ་བྱེད་ཀྱི་ཡོད་པ་དེ་ཐག་ཆོད་པ་རེད། རེད་བ། ད་ཁེངས་པ་དེ། ཁེངས་པ་དེ་དེ་དོ། ཁེངས་པ་དེ། འོ་ཡ་ད་དེ་རེད། འོ་ཡ་ད་དེ་རྩ་བ་དེ་ནང་ལོགས་ལ་ང་རྒྱལ་གྱིས་ཁེངས་པ་དང་རྒྱགས་པས་ཁེངས་པ་གཉིས་ཀ་བྱེད་རྒྱུ་ཡོད་མ་རེད། དེ་ནས་ཁྲོ་བ་སྤང་དགོས་རེད། ཁྲོ་བ་དང་ཁེངས་པ་གཉིས་སླེབས་པ་ཡིན་ན་སོ་སོ་མི་ཚེ་འདིའི་ནང་ལོགས་ལ་གྲགས་པ་བཟང་པོ་ཡོད་པ་ཡིན་དུས་ཚོད་གང་ག་ཉམས་འགྲོ་གི་རེད། འཇིག་འགྲོ་གི་རེད། དེ་འདྲ་ཡིན་ཙང་ཁྲོ་བ་སྤང་། ང་རྒྱལ་གྱི་དབང་གིས་ཁེངས་པ་དེ་སྤང་དགོས་རེད། འོ་ད་དེ་རེད། འོ་ད་ཁེངས་པ་དེ་ཕལ་ཆེར་རྒྱགས་པས་ཁེངས་པ་ལ་མ་སྦྱར་ན་ཡག་ས་རེད། རེད་བ། རྒྱགས་པས་ཁེངས་པས་ད་རྒྱགས་པ་ཁེངས་པ་གིས་གྲགས་པ་འཇིག་འགྲོ་ཡ་གང་མི་འདུག་རེད་བ། འོ་ད་གཞན་གྱི་ད་ཡོང་བར་རྒྱགས་པས་ཁེངས་པ་དེ་གྲགས་པ་འཇིག་ཡ་མེད་པ་ཅིག་ང་རྒྱལ་གྱིས་ཁེངས་པ་དེ་གིས་ད་ཞེ་པོ་ཅིག་ཡིན་བསམ་བྱས་ན་ད་མིས་སྨད་ར་བཏང་ཡོང་གི་རེད་བ། འོ་རྒྱགས་པས་ཁེངས་པ་དེ་གི་དབང་གིས་དེ་ནས་གྲགས་པ་འཇིག་ཡ། ཁོང་ཁྲོ་ཆེ་བའི་དབང་གིས་གྲགས་པ་འཇིག་ཡ། འོ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་དེ་གཉིས་གཉིས་སྤང་དགོས་རེད། རྒྱགས་པས་ཁེངས་པའི་རྒྱགས་པ་ག་ས་ང་རྒྱལ་གྱིས་ཁེངས་ང་རྒྱལ་ཁོ་རང་སྤང་དགོས་ཀྱི་ཡོད་རེད། དེའི་དབང་གིས་དེ་ནི་ང་རྒྱལ་སྤོང་བ་དང་དེ་ནི་ཁྲོ་བ་ཁོང་ཁྲོ། ཁྲོ་བ་ཁོང་ཁྲོ་སྤང་དགོས་ཀྱི་ཡོད་རེད་ཟེར་གྱི། ད་ཁྲོ་བ་ལབ་དུས་ག་ལ་སྤྱིར་བཏང་ང་ཚོ་ཁོང་ཁྲོ་དང་ཁྲོ་བ་གཉིས་དེ་ཏོག་ཙམ་ཁྱད་པར་ཡོད་རེད་བ། ཁོང་ཁྲོ་ལབ་དུས་རྩ་བའི་ཉོན་མོངས་རེད། ཁྲོ་བ་ལབ་དུས་ཉེ་བའི་ཉོན་མོངས་རེད་བ། དེ་ཡིན་དུས་ག་ལ་ད་ཁྲོ་བ་ཟེར་དུས་ག་ལ་སོ་སོ་ལ་གནོད་འཚེ་བྱེད་ཡག་གི་རྐྱེན་འདྲ་པོ་རག་ཡོང་དུས་ད་ཅིག་གི་གནོད་སེམས་སྐྱེ་ཡག་ཅིག་འདུག་བ། དེ་ལ་ཁྲོ་བ་ཟེར་གི་འདུག་བ། ཁྲོ་བ་ལབ་དུས་ཁོང་ཁྲོ་ཟེར་ཡག་དེ་དེ་ཅིག་གི་མ་དགའ་བ་བྱས་གནོད་འཚེ་སྐྱེལ་ཡག་གི་ད་བསམ་པའི་བློ་ཅིག་སེམས་བྱུང་ཅིག་རེད། ཁོང་ཁྲོ་བྱས། ཁྲོ་བ་ལབ་དུས་ག་ལ་ད་སོ་སོ་གོ་སྐབས་རག་པའི་སྐབས་ལ། དངོས་སུ་ད་ཕར་གོ་སྐབས་རག་པའི་སྐབས་ལ་ཡ་ད་ཅིག་གོ་སྐབས་དང་དུས་ཚོད་རག་ཡོང་དུས་གནོད་འཚེ་སྐྱེལ་འདོད་ཀྱི་བློ་ཅིག་འདུག་བ། འོ་གནོད་འཚེ་སྐྱེལ་འདོད་ཀྱི་བསམ་བློ་ཅིག་འདུག་བ། དེ་ལ་ཁྲོ་བ་ཟེར་གྱི་ཡོད་རེད། དེ་སྐྱེས་པས་ན་ད་སྒོ་ཀུན་ནས་གྲགས་པ་ཉམས་འགྲོ་གི་རེད་བ། འོ་ད་དེ་འདྲའི་གི་བསམ་བློ་འཁོར་བས་ན་དེ་ནས་འཁོར་བ་དང་དེའི་དབང་གིས་གཞན་ལ་ཡང་སྨད་ཚིག་འདྲ་པོ་དང་ཚིག་རྩུབ་འདྲ་པོ་བརྗོད་པས་ན་དེ་ནས་གྲགས་པ་ཉམས་འགྲོ་གི་ཡོད་རེད། རེད་བ། ང་ཚོ་ཁོང་ཁྲོ་སྐྱེས་ནས་ཁོང་ཁྲོ་དང་ཁྲོ་བ་མངོན་དུ་གྱུར་པའི་སྐབས་ལ་ཚིག་འཇམ་པོ་བཤད་ཡ་ཅིག་ཡོད་མ་རེད་བ། རེད་བ། ཁོང་ཁྲོ་མངོན་དུ་གྱུར་པའི་སྐབས་ཅིག་དང་ཁྲོ་བ་མངོན་དུ་གྱུར་པའི་སྐབས་ཅིག་ལ་འཇམ་པོ་གི་ཚིག་ཅིག་ཡོང་ཡ་ཡོད་མ་རེད། ཚིག་རྩུབ་མ་གཏོགས་བརྗོད་ཡ་ཡོད་མ་རེད་བ། དེ་ནས་རང་གཞན་གྱི་ག་ས་རང་དང་གཞན་གཉིས་ཀྱི་དབྱེ་འབྱེད་བྱེད་ཡག་གི་ཚིག་དེ་འདྲ་མ་གཏོགས་བཤད་ཡ་ཡོད་མ་རེད་བ། དེ་འདྲ་བཤད་པ་ཡིན་ན་དེ་ནས་མི་གཞན་གྱིས་ཨམ་ཅོག་གོ་གི་རེད་བ། རེད་བ། ཉོན་མོངས་དེ་རང་གི་རྒྱུད་ལ་སྐྱེས་ཡོང་དུས་མི་གཞན་གྱིས་ཧ་གོ་གི་མ་རེད་བ། ཡིན་ཏེ་དེའི་དབང་གིས་ཁྲོ་བ་དང་རྒྱགས་པ་དེའི་ག་ས་ཁྲོ་བ་དེ་དང་ང་རྒྱལ་ཁེངས་པ་དེའི་དབང་གིས་དེ་ནི་མི་ལ་མཐོང་ཆུང་བྱེད་ཡག་གི་ཚིག་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དེ་ནི་གྲགས་པ་འཇིག་འགྲོ་ཡ་ཅིག་རེད་བ། ད་ང་རྒྱལ་རྒྱུད་ལ་སྐྱེས་པ་དང་ཁྲོ་བ་རྒྱུད་ལ་སྐྱེས་པ་ཙམ་གྱིས་མི་གཞན་གྱིས་ཧ་གོ་གི་མ་རེད་བ། དེའི་ཤུགས་ཀྱིས་ད་མར་ལུས་ངག་ནས་ཐོན་ཡ་ཅིག་ཡོད་རེད་བ། ལུས་ནས་རྣམ་འགྱུར་ཐོན་ཡ་ཅིག་དང་ངག་ནས་མར་བརྗོད་ཡ་གི་ངན་པ་ཅིག་མ་གཏོགས་བརྗོད་ཡ་མེད་པ་ཡིན་དུས་དེའི་དབང་གིས་གྲགས་པ་འཇིག་འགྲོ་གི་རེད་གསུང་གི་ས་རེད། དེ་ཅི་བྱས། དེ་ནས་དེའི་གཞུག་གུ་ལ་ད་ག་རེ་རེད་ཟེར་ན། གང་ཞིག་རྒན་པོ་བྱིས་པ་ནད་པ་དང་། ཉམ་ཆུང་ཐབས་རྡུགས་དེ་བཞིན་དམན་པ་དང་། རྒྱལ་པོ་འབངས་དང་དེ་བཞིན་རྒྱལ་པོ་འབངས་དང་སྐྱབས་མེད་པ་དག་ལ། སྙིང་རྗེ་མེད་པ་དེ་དག་མིར་མི་རུང་ཟེར། ད་དེ་ཡིན་དུས་ག་ལ་ང་རང་ཚོ་འཇིག་རྟེན་གྱི་ཁམས་ནང་ལ་རྒས་ཤིང་འཁོགས་པ་རྒན་པོ་ཡོད་རེད་བ། རྒན་པོ་རྒན་མོ། ད་རེད་བ། དང་པོ་རྒན་པོ་རྒན་མོ་ཡོད་མ་རེད། ཆུང་ཆུང་ནས་ཡང་དང་པོ་བྱིས་པ་གཞོན་ནུ་ནས་ཡང་འགྲོ་ཡོང་དུས་དེ་ནས་ཐ་མ་ལ་ཡང་རྒན་རྒོན་ཆགས་འགྲོ་གི་རེད་བ། ད་ལོ་ཡང་རྒས་ཡོང་དུས་དེ་ལ་ཡང་མཐོང་ཆུང་བྱེད་ཡ་བཟོ་འདྲ་ཅིག་རེད་བ། དེ་ལ་སྒོ་ཀུན་ནས་མཐོང་ཆུང་བྱེད་ཡ། སྐྱུག་བྲོ་བྱེད་ཡ་རེད་བ། ལུས་ཀྱི་རྣམ་འགྱུར་ལ་བརྟེན་ནས་མི་དེ་ལ་ཡང་མཐོང་ཆུང་བྱེད་ཡ། སྐྱུག་བྲོ་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་བ། འོ་ད་དེ་འདྲ་བྱེད་ཡ། དེ་ནས་ནད་པ། བྱིས་པ་ཆུང་ཆུང་དེ་འདྲ་ལ་ཡང་ད་བྱིས་པ་ཆུང་ཆུང་དེ་ཚོ་ལ་ཡང་ད་ཡ་མེད་དང་ཐོབ་ཚོར་བཏང་ཡ་རེད་བ། ཐོབ་ཚོར་བྱེད་ཡ་རེད་བ། གཅིག་གི་སྟོབས་དང་དེ་ཚོ་གང་མེད་པ་ཡིན་དུས་དེ་ལ་ཡང་མཐོང་ཆུང་བྱེད་ཡ། དེ་ནས་སྐྱབས་མེད་ནད་པ་དེ་ཚོ་ཡང་རྦད་དེ་མཐོང་ཆུང་བྱེད་ཡ་རེད་བ། ནད་པ་ལ་ཡང་རོགས་བྱེད་རྒྱུ་ཕར་བཞག་དེ་ལ་མཐོང་ཆུང་བྱེད་ཡ། དེ་ནས་དེ་ཚོ་ནད་པ་དེ་ཚོ་ཉམ་ཆུང་ཆུང་རེད་བ། ད་སྐྱབས་མེད་མགོན་མེད་པ་ཆགས་དུས་ཉམ་ཆུང་ཆུང་རེད། དེ་འདྲའི་གི་དམན་པའི་རིགས་དེ་ལ་དམན་པའི་རིགས་དང་ཟེར་བ། དམན་པ་ད་སོ་སོ་ལས་མར་དཔལ་འབྱོར་གྱི་ཆ་ནས་དཔལ་འབྱོར་དམན་པ། ཐོབ་གོ་ས་དམན་པ་ཅིག་ལ་ཡང་མཐོང་ཆུང་བྱེད་ཡ། དེ་ནས་འོ་ད་རྒྱལ་པོ་གི་ཁྲིམས་བཅད་ནས། རྒྱལ་པོ་གི་ཁྲིམས་བཅད་ནས་དོར་བཞག་འཇོག་གི་མི་དེ་ལ་ཡང་མཐོང་ཆུང་བྱེད་ཡ། རེད་བ། དེ་ནས་སྐྱབས་མེད་མགོན་མེད་ཟེར་དུས་ད་རྒྱལ་པོ་གི་ཁྲིམས་དང་བཅས་ཁྲིམས་བཅད་ནས་དེ་ནས་དོར་བཞག་འཇོག་མི་དེ་ལ་སྐྱབས་ཡོད་མ་རེད། མགོན་ཡོད་མ་རེད། རོགས་ཡོད་མ་རེད། མཐུན་རྐྱེན་ཡོད་མ་རེད། དེ་འདྲས་ལ་ཡང་སྙིང་རྗེ་མེད་པ་བྱེད་མཁན་ཅིག་འདུག་བ། ད་སྙིང་རྗེ་མེད་པ་བྱེད་མཁན་དེ་མི་དེ། ད་ང་ཚོ་ནམ་རྒྱུན་མིའི་མཚན་ཉིད་ག་རེ་རེད། སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་གྱི་རེད། ད་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་བཞག་ན་འགྲིག་གི་མི་འདུག་ཟེར་བ། ད་འགྲིག་མི་རུང་ཟེར། སྙིང་རྗེ་མེད་པ་དེ་དག་མིར་མི་རུང་ཟེར། སྨྲ་ཤེས་དོན་གོ་མི་བཞག་ན་འགྲིག་གི་མི་འདུག་ཟེར། མི་དེ་ཚོ་དེ་འདྲས་ཀྱི་མཐོང་ཆུང་བྱེད་མཁན་དེ་ལ། རྒས་ཤིང་འཁོགས་པ་ལ་མཐོང་ཆུང་བྱེད་མཁན། བྱིས་པ་ལ་མཐོང་ཆུང་བྱེད་ཐོབ་ཚོར་བཤད་མཁན། ནད་པ་ལ་ཐོབ་ཚོར་བཤད་མཁན། དེ་ལ་ཡང་སྙིང་རྗེ་མ་ལྟ་མཁན། དེ་ནས་རྒྱལ་པོ་དང་དེ་ཚོ་གིས་རྦད་དེ་ཁྲིམས་བཅད་ནས་ཡལ་བར་དོར་ཚར་འཇོག་གི་ད་མི་སྐྱབས་མེད་མགོན་མེད་པ། འོ་ད་དེ་ཚོ་ལ་ཡང་དེ་ནས་དེ་ཚོ་དང་དེ་ནས་སོ་སོ་ལ་དཔལ་འབྱོར་དམན་པ་དཔལ་འབྱོར་མེད་དེ་ཉིད་དེ་ཚོ་ལ་མཐོང་ཆུང་བྱས་ནས་མི་དེ་སྙིང་རྗེ་མེད་དེ་ཉིད་མི་དེ་ད་སྨྲ་ཤེས་དོན་གོ་རེད་པས་ཟེར་ན། སྨྲ་ཤེས་དོན་གོ་མི་མཚན་ཉིད་བརྩི་གི་མེད། བརྩི་མི་རུང་བ་རེད། དངོས་གནས་བྱས་ན་སྨྲ་ཤེས་དོན་གོ་བ་ཅིག་ཡིན་ན་སྐྱབས་མེད་མགོན་མེད་པ་ལ་བརྩེ་བའི་གི་ད་བརྩེ་བ་བཅང་དགོས་ཡ་རེད་བ། རྒས་ཤིང་འཁོགས་པ་ལ་བརྩེ་བ་བཅང་དགོས་ཡ། སྐྱབས་མེད་མགོན་མེད་པ་ལ་བརྩེ་བ་བཅང་དགོས་ཡ། དེའི་ནང་ནས་ནད་པ་ལ་ཡ་བརྩེ་བ་བྱས་ནས་དེ་ལ་ཡ་ཕན་ཐོགས་བྱེད་དགོས་ཚོད་ཅིག་ལ་དེ་མ་བྱས་པ་བྱས་མི་ཡིན་པ་ཙམ་གྱིས་ད་མ་ཤི་ཐོན་དགོས་པ་དེ། མ་ཤི་ཐོན་དགོས་པའི་གི་མི། མ་ཤི་ཐོན་དགོས་པའི་མི་ཟེར་སྦྱོར་བ་དང་མ་ཤི་ཐོན་དགོས་པའི་མིའི་མཚན་ཉིད་ཟེར་སྦྱོར་བ། འོ་ད་མིའི་མཚན་ཉིད་མ་ཚང་བའི་རྟགས་བསྟན་གྱི་ཡོད་རེད། མིའི་མཚན་ཉིད་ཚང་དུ་ཉིད་མི་བཞག་རུང་གི་མ་རེད་ཟེར་ལ། ད་དེ་དོན་གཅོད་བྱེད་ཉིད་མི་དེ་མ་ཤི་ཐོན་དགོས་པའི་མིའི་མཚན་ཉིད་བཞག་ན་དེ་མི་དེ་མི་མ་རེད་ཟེར་བ་དང་ད་དོན་ལ་མི་བརྩི་མི་རུང་། མ་ཤི་ཐོན་དགོས་པའི་མི་བརྩི་མི་རུང་གསུངས་རེད། ད་མི་ཡིན་ན་དངོས་གནས་བྱས་ན་མི་གཅིག་ཡིན་པ་ཡིན་ན་ད་དེ་འདྲ་ལ་ཡང་མཐུན་འགྱུར་མི་བྱེད་ཡ། མཐུན་པའི་རོགས་པ་བྱེད་ཡ་བརྩེ་བའི་གི་བློ་ཡོད་དེ་ཡིན་གཅིག་དགོས་ཀྱི་ཡོད་རེད་གསུངས་པ། ད་མགོན་པོ་ཀླུ་སྒྲུབ་ར། མི་ཡིན་ན་མི་ཡིན་པ་ཡིན་ན་ད་ཁོ་རང་སོ་སོ་མི་ཡིན་པ་ཡིན་ན་ད་མིའི་སྤྱི་ཚོགས་ནང་དེ་འདྲའི་གི་སྐྱབས་མེད་མགོན་མེད་པ་གནས་དེ་ཉིད་དེ་ཚོ་ལ་མཐུན་འགྱུར་བྱེད་ཀྱི་ཕར་བཞག་ནས་དེ་ཚོ་ལ་ཡང་གཅིག་གི་གཅེས་ཤིང་ཕངས་པའི་ཐོག་ནས་བརྩེ་བ་བྱེད་དགོས་ཡ་གི་ཅིག་ཆགས་བསྡད་ཡོད་རེད། དེ་མི་བྱེད་ན་དེ་འདྲའི་གང་ཟག་དེ་མི་དེ་མ་ཤི་ཐོན་དགོས་པའི་མིའི་མཚན་ཉིད་བརྩི་མི་རུང་བ་རེད་གསུངས་ཡོད་རེད། ད་དེ་མི་གི་མཚན་ཉིད་ཚང་ཡོད་མ་རེད་ཟེར་ཡ་ཅིག་རེད་བ། ད་ནམ་རྒྱུན་ང་ཚོ་དེ་བཤད་ཀྱི་ཡོད་བ། དེ་སོ་སོ་གི་ཚེ་འདི་གི་དྲིན་གྱིས་བསྐྱངས་པའི་ཕ་མ་དང་དེ་ཚོ་ལ་ཡང་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ལ་མིའི་མཚན་ཉིད་ཚང་ཡོད་མ་རེད་ཟེར་ང་ཚོ་བཀའ་བཀྱོན་བཏང་གི་ཡོད་བ། རེད་བ། མི་དེ་ལ་མིའི་མཚན་ཉིད་ཚང་ཡོད་མ་རེད་ཟེར་གྱི་ཡོད་རེད་བ། མི་ལ་ཕར་མི་གཅིག་གིས་ད་སོ་སོ་ལ་ཡང་དྲིན་གྱིས་བསྐྱངས་དེ་ཉིད་མི་གཅིག་ལ་ཡང་ཕར་དྲིན་ལན་ལོག་འཇལ་བྱས་པ་ཡིན་ན་ད་མི་གིས་ལབ་ཀྱི་རེད་བ། དེ་མིའི་མཚན་ཉིད་ཚང་ཡོད་མ་རེད་ཟེར། དེ་ཡལ་བར་དོར་ཡ་ཅིག་ཆགས་ཀྱི་འདུག་ང་ཚོ། དེ་ནང་བཞིན་བྱས་ནས་ད་ལྟ་དེ་སྐྱབས་མེད་མགོན་མེད་པ་ནད་པ་ལ་སོགས་པ་དེ་ཚོ་རྒས་ཤིང་འཁོགས་པ་ལ་སོགས་པ་དེ་ཚོ་ལ་བརྩེ་བ་མེད་དེ་ཉིད་མི་དེ་མ་ཤི་ཐོན་དགོས་མ་རེད་བྱས་ནས་ཡལ་བར་དོར་དགོས་རེད་མ་གཏོགས་ཡལ་བར་དོར་སའི་མི་རེད། ཡལ་བར་དོར་སའི་མི་རེད་མ་གཏོགས་ད་དེ་ཚོ་ལ་གུས་ཞབས་བྱེད་སའི་མི་དེ་ཆགས་ཀྱི་ཡོད་མ་རེད། འོ་ད་དེ་འདྲས་གསུང་དགོས་ཟེར་བ། ད་གང་ལྟར་མིའི་མཚན་ཉིད་ཚང་མི་འདུག་གསུང་དགོས་རེད། དེ་རེད། མིའི་མཚན་ཉིད་བརྩི་མི་རུང་གསུང་ཡ་དེ་རེད། ད་དེ་ནས་དེའི་གཞུག་གུ་ལ། དེའི་གཞུག་གུ་ལ་ག་རེ་གསུངས་ཟེར་ན། ད་དེའི་གཞུག་གུ་ལ་ཡང་ད་བཟོད་པ་སྐྱེ་དགོས་པ་གསུངས་བཞག་པ་རྩ་བ་དེ་དེ་རེད་བཞག་རང་གི་ཡུལ་འཁོར་གནས་སྤངས་ཏེ། གཞན་གྱི་ལྗོངས་སུ་ཕྱིན་པ་ན། ཚེ་སྔོན་སོ་སོར་འདོད་པ་ལ། བཟོད་པ་ཆེན་པོ་བསྐྱེད་པར་བྱ་གསུངས་བཞག་ད་ང་ཚོ་འདི་ངུར་བ། ང་རང་ཚོ་ཡུལ་སོ་སོ་ནས་ཡུལ་ནས་ཡུལ་གཞན་ལ་ཕར་འགྲོ་ཡ་དེ་འདྲ་ངུར་བ། ད་ང་ཚོ་ཡུལ་སོ་སོ་གི་ཡུལ་དེ་དོར་ནས་ད་ཡུལ་གཞན་དང་གཞན་ལ་ཕར་ལྗོངས་རྒྱུ་འགྲོ་ཡ། འཆམ་འཆམ་འགྲོ་ཡ་རེད་བ། སོ་སོ་ཡུལ་དེ་སྐྱིད་པོ་མེད་པ་ཡིན་ན་ས་ཆ་དང་གནས་དང་དེ་ཚོ་ཅིག་གི་ཡུལ་ལྗོངས་དང་དེ་ཚོ་ཡག་པོ་མེད་དེ་མེད་པའི་སྐབས་དེ་ལ་གཞན་གྱི་ས་ལ་ཡུལ་ལྗོངས་ཡག་པོ་ཡོད་དུས་སུ་ང་ཚོ་ལྗོངས་རྒྱུ་འགྲོ་གི་རེད་བ། ལྗོངས་རྒྱུ་ཡང་འཆམ་འཆམ་དེ་འདྲ་ཕྱིན་བྱས་ནས་འགྲོ་བའི་སྐབས་དེ་ལ་དེ་ནས་ཕ་རོལ་པོ་འགྲོ་སའི་གི་གནས་དེ་ནས་མི་དེ་ཚོ་ད་སྤྱོད་པ་བཟང་པོ་ཡོང་གི་རེད། སྤྱོད་པ་ངན་པ་ཡོང་གི་རེད། ཡོང་བའི་སྐབས་ལ་སྤྱོད་པ་ངན་པ་ཅིག་འཕྲད་བྱས་ནས་སོ་སོ་ལ་ཡང་ད་མཐོང་ཆུང་འདྲ་པོ་བྱས་ནས་ཚེ་ངན་པ་དེ་འདྲ་བརྗོད་ནས་དེ་ག་ས་ད་ང་ཚོ་ལ་ཡང་ང་ཚོ་སོ་སོ་བསྡད་སའི་གི་ས་ཆ་དེ་ཡག་པོ་ཅིག་མེད་ཙང་ད་ས་ཆ་གཙང་མ་ཅིག་ལྟ་ག་ཡོང་གི་ཡོད་པ་ཡིན་དུས་ད་ས་ཆ་གཙང་མ་ཡོད་དེ་ཉིད་མི་དེ་ཚོ་དཔེ་ཐམས་ཅད་བརྩེ་བའི་བདག་ཉིད་ཅིག་ཆགས་ཀྱི་ཡོད་མ་རེད། སྤྱོད་པ་ངན་པ་ཡོང་གི་ཡོད་རེད། ཕྲག་དོག་ཡོང་གི་ཡོད་རེད། ཞེ་སྡང་ཅན་ཡོང་གི་ཡོད་རེད། དེ་འདྲས་ཀྱི་མི་དེ་ཚོ་གིས་ད་ཁྱེད་རང་ཚོ་ག་རེ་བྱེད་ག་ཡོང་བ། ང་ཚོ་ལུང་པ་ལ་ག་རེ་བྱེད་ག་ཡོང་བ། ཁྱེད་རང་ལུང་པ་ལ་མེད་པ་ཟེར་སོ་རེད། ད་སྐྱོན་བརྗོད་བྱས་དེ་འདྲ་ཡོང་གི་རེད་བ། ཁྱེད་རང་ཚོ་ལུང་པ་ལ་ཅིག་གི་ལྟ་ས་ཡོད་མ་རེད། བསྡད་ནས་བསྡད་ས་ཡག་པོ་ཡོད་མ་རེད། ཅིག་གི་ཟས་ཟ་བའི་ནས་ཟས་ཀྱི་རིགས་དེ་སྣ་ཚོགས་ཅིག་ཡོད་མ་རེད་བྱས་ནས་མཐོང་ཆུང་གི་ཚིག་ངན་སྣ་ཚོགས་ཅིག་སོ་སོ་ལ་ཚུར་བཤད་པ་ཡིན་ན་ཡང་། བྱས་པ་ཡིན་ན་དེའི་ལན་མ་བརྒྱབ་བཟོད་པ་སྒོམ་དགོས་རེད་ཟེར་ལ་རེད། ད་བཟོད་པ་སྒོམ་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད་བ། དངོས་ཡོད་གནས་ཚུལ་རེད་བ། དངོས་ཡོད་གནས་ཚུལ་ལབ་ཡོང་དུས་ད་དེ་བདེན་པ་རེད་རེད་བ། བདེན་པ་རེད། དངོས་གནས་ཁོ་རང་ཚོ་ང་ཚོ་ལ་སྐྱོན་བརྗོད་བྱས་པ་ནང་བཞིན་དངོས་གནས་ང་ཚོ་ཡུལ་ལ་ཡོད་མ་རེད་བསམ་པ་གི་བསམ་བློ་བཏང་དགོས་རེད་གསུང་དགོས་རེད་བ། རེད་བ། ད་ཁོ་ཚོ་ཚུར་ཚིག་ངན་བརྗོད་ཡོང་དུས་ཕར་ལན་བརྒྱབ་བསྡད་ཡ་དེ་འདྲས་བྱས་པས་ན་ད་ཁྲོ་བ་གི་སྐྱེས་པས་ན་སོ་སོ་ལ་ཡང་གྱོང་ཞིག་རག་གི་ཡོད་རེད། རེད་བ། ཁོང་ཁྲོ་ཟེར་ཡ་དེ་ཉེས་དམིགས་ཆེན་པོ་ཞིག་གསུངས་ཡོད་བ། འོ་ད་དེ་འདྲས་ཕར་ཅིག་ཚུར་ཚིག་ངན་བརྗོད་པ་ལ་བརྟེན་ནས་ཕར་ཚིག་ངན་བརྗོད་ཁོང་ཁྲོ་འདྲ་བོ་སྐྱེས་པས་ན་ཉེས་པ་བསགས་ཀྱི་ཡོད་པ་ཡིན་དུས་བཟོད་པ་སྐྱེ་དགོས་རེད། བཟོད་པ་ཆེན་པོ་བསྐྱེད་པར་བྱ། རེད་བ། བཟོད་པ་སྐྱེ་དགོས་རེད། བཟོད་པ་ཟེར་དུས་ཡིན་དང་ཡིན་ཟེར་སྦྱོར་ར། རེད་བ། སོ་སོ་གི་ཡུལ་ལ་གང་ཡང་མེད་པ། མེད་པ་ཅིག་ལ་ཡུལ་གཞན་པ་ཅིག་ལ་ཡུལ་བཟང་པོ་ཅིག་ལ་ལྗོངས་རྒྱུ་འགྲོ་བ་ཡིན་དུས་ཡུལ་བཟང་པོ་དེ་ནི་མེད་པ་ལབ་པས་ན་མེད་པ་རང་རེད་བ། མེད་པ་དེ་ཁས་ལེན་བྱས་པས་ན་དེ་ནི་བཟོད་པ་སྒོམ་ཟེར་རེད། རེད་བ། བཟོད་པ་སྒོམ། ཁས་ལེན་པ་རེད། དེ་ག་རང་རེད་ལབ་པས་ན་བཟོད་པ་སྒོམ་པ་རེད་བ། བཟོད་པ་སྒོམ་ཟེར་དུས་ཡིན་གཅིག་མིན་གཅིག་གི་ག་རེ་ཟེར། བཟོད་པ་སྒོམ་ལབ་དུས་ག་རེ་བ་ད། ག་འདྲ་ཟེར། བཟོད་པ་སྒོམ་ཟེར་དུས་ག་ལ་ཅིག་གི་སེམས་ནང་མ་འཁྲུག་པ་ཅིག་དགོས་ཡོད་རེད། ད་བཟོད་པ་སྒོམ་ལབ་དུས་སེམས་ནང་ཡིན་དང་ཡིན་བསམ་པ་ཁས་ལེན་བྱས་ན་བཟོད་པ་སྒོམ་གྱི་ཡོད་རེད། རེད་བ། དཔེར་ན་ང་རང་ཚོ་ག་རེ་ཟེར། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གྱི་འདུག་བཟོད་པ་ནི་རྣམ་པ་གསུམ་བཤད་ཡོང་དུས་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གྱི་འདུག་སོ་སོ་ལ་ཡང་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་འདྲ་པོ་སླེབས་ཡོང་དུས་ད་དེ་སླེབས་པ་དེ་ཡིན་དང་ཡིན་ང་རང་གི་ལས་ཀྱིས་བཟོས་པ་རེད་བསམ་བློ་བཏང་ཡོང་དུས་ཡིན་དང་ཡིན་བསམ་ཡོང་དུས་སེམས་འཁྲུག་གི་མི་འདུག་བ། སེམས་མ་སྐྱིད་པ་ཆགས་ཀྱི་ཡོད་མ་རེད། ཡིན་དང་ཡིན་ལབ་དུས། ད་ཡིན་དང་ཡིན་མེད་པ་བྱས་རེད་བ། དེ་དག་མེད། ང་ལ་མ་དགོས་པ་ཅིག་སླེབས་སོང་བསམ་བློ་ཅིག་མ་སྐྱིད་པ་སླེབས་ཡོང་དུས་ད་བཟོད་པ་སྒོམ་ཡོད་མ་རེད། བཟོད་པ་སྒོམ་མེད་དུས་སྐྱིད་པོ་མི་འདུག་བ། སེམས་སྐྱིད་པོ་མི་འདུག་བ། ད་བཟོད་པ་སྒོམ་དགོས་རེད། བཟོད་པ་ཆེན་པོ་བསྐྱེད་པར་བྱ། རེད་བ། ད་དེ་འདྲའི་ཚིག་ངན་བརྗོད་ན་བཟོད་པ་སྒོམ་དགོས་རེད། ད་བཟོད་པ་སྒོམ་ན་ཁེ་བཟང་ག་རེ་ཡོད་རེད་ལབ་དུས། ད་དེ་ནི་མ་རྩ་བ་གཉིས་པ་དེ་བཟོད་པ་གི་ཕན་ཡོན་དུ་གསུངས་ཡོང་འདུག་ད་དེ་ཚིགས་བཅད་37པ་དེ། 37པ་རེད། ཚིགས་བཅད་35པ་བྱས་རེད་བ། ཚིགས་བཅད་36པ་དེ་ད་བཟོད་པའི་ཕན་ཡོན་གསུངས་ཡོད་དེ་རེད། དཀའ་ཐུབ་ཚུལ་ནི་བཟོད་པ་ཡིན་ས། རྩོལ་བའི་ཚུལ་ནི་དཀའ་སྤྱོད་ཡིན། ག་རེ་ཟ། དཀའ་སྤྱོད་ཡིན་ས། བཤགས་པའི་ཚུལ་ནི་དཀའ་ཐུབ་ཡིན་ས། བུད་མེད་ཚུལ་ནི་དཀའ་ཐུབ་ཡིན་ས། ད་དེ་རེད། བྱས་ཙང་ད་བཟོད་པ་ཆེན་པོ་སྐྱེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་ལབ་ན། དཀའ་ཐུབ་ཚུལ་ནི་བཟོད་པ་ཡིན་ས། དཀའ་ཐུབ་ཟེར་ལབ་དགོས་ལ་ད། སོ་སོ་ལ་དཀའ་ངལ་གང་ཡོད་པ་དེ་འཁྱོག་ཡག་དེ་བཟོད་པས་འཁྱོག་གི་ཡོད་རེད་བ། ཐུབ་ཀྱི་ཡོད་རེད། དཔེར་ན། བྱས་ཙང་ནད་ན་ཚ་ཞེ་པོ་ཅིག་མྱོང་བསྡད་པའི་སྐབས་དེ་ལ་སོ་སོ་ལས་རྒྱུ་འབྲས་བསམ་བློ་བཏང་ཐུབ་ཡོད་ན། ད་དཀའ་ལས་ཡོད་བསྡད་པ་དེ་ཁུར་ཐུབ་ཡག་ཅིག་བྱུང་ཡོད་རེད་བ། རེད་བ། སེམས་ནང་ལ་མ་སྐྱིད་པ་འདྲ་པོ་ཅིག་མེད་པ་ཆགས་རེད་བ། གཞན་དཀའ་ལས་ཡོད་རེད་བ། ལུས་ཀྱི་ན་ཚ་འདྲ་པོ་ཞེ་པོ་ཅིག་ཡོད་ན་ད་ལས་ཀྱི་སྟོབས་ཀྱིས་བཟོས་པ་རེད་བསམ་ཡོང་དུས་ག་ལ་མ་སྐྱིད་པ་དེ་མེད་རེད་བ། མ་སྐྱིད་པ་དེ་མེད་པ་ཡིན་དུས་དེའི་ཤུགས་ཀྱིས་སེམས་ལ་ལན་སྤོབས་པ་ཡོད་ན་ལུས་ཀྱི་ད་ན་ཚ་འདྲ་པོ་ཡོད་ནའི་ཤུགས་ཆུང་ཆུང་འདྲ་པོ་ཆགས་འགྲོ་གི་རེད། ཤུགས་ཆུང་ཆུང་འདྲ་པོ་ཡོད་ད་ཡོད་རེད་བྱས་ནས་དེ་ཞེ་པོ་ཅིག་གནོད་མ་ཐུབ་ཡ་ཅིག་ཡོང་གི་རེད་བ། ད་བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར། ད་བཟོད་པ་ཡོད་པ་ཡིན་ན་ག་རེ་ཡིན་ནའི་འགྲུབ་ཡ་ཅིག་རེད་བ། རེད་བ། ད་ལྟ་སྡུག་བསྔལ་ཡོད་ན་སྡུག་བསྔལ་ཆུང་ཆུང་སྡུག་བསྔལ་ཆེན་པོ་ཅིག་ཡོད་ན་ཡང་དེ་དཔེ་དེ་མི་བཟོད་པ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ད་དེ་སྔོན་མའི་ལས་ཀྱི་སྟོབས་ཀྱིས་བཟོས་པ་རེད། ང་རང་གིས་བཟོས་བཞག་རྒྱུ་ཅིག་རེད། བྱེད་ཡ་ཡོད་མ་རེད། ཡིན་ད་ཡིན་བསམ་པའི་བསམ་བློ་ཡོད་པ་ཡིན་ན་སེམས་ནང་ལ་སྤོབས་པ་ཡོད་རེད། རེད་བ། དེའི་ཤུགས་ཀྱིས་དེ་ནས་ལས་སྲུང་ཡ་ལ་ཡ་ལས་རྒྱུ་འབྲས་སྒྲུབ་ཡ་ལ་ཡིན་ན་དེ་སྒྲུབ་ཐུབ་ཀྱི་ཡོད་རེད། རེད་བ། དགེ་བ་བསགས་ཡ་ཡིན་ན་དེ་བསགས་ཐུབ་ཀྱི་ཡོད་རེད། སྡིག་པ་སྤོང་ཡ་ཡིན་ན་དེ་སྤོང་ཐུབ་ཀྱི་ཡོད་རེད་བ། བཟོད་པ་མེད་པ་ཡིན་ན། ད་དུང་ཡང་སྡིག་པ་བསགས་ཀྱི་འདུག་ང་ཚོ། ད་དུང་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་ཟ་ཡོང་དུས་ཉོན་མོངས་སྐྱེས་པ་རེད་བ། ཉོན་མོངས་སྐྱེས་དུས་དེ་ཡོང་གི་མི་ལ་ཡ་ཁ་བཏང་ཡ་ཡོང་གི་རེད་བ། སྤྲང་པོ་འདི་བྱས་སོང་། དེ་ནས་སྨན་པ་ལ་བཀའ་བཀྱོན་བཏང་ཡ་དེ་རེད་རོ། རེད་བ། སྨན་ཟ་ནས་མ་དྲག་སྨན་པ་ལ་བཀའ་བཀྱོན་བཏང་ཡ་སོ་རེད། རེད་བ། ད་ནི་གཞན་སུ་ཡིན་ན་ཡང་ཁོང་ཁྲོ་ཟ་ནས་ཁ་ནས་ཚིག་ངན་དེ་ཤོད་ཡ་འདུག་བ། ད་ལས་བཟང་པོ་ལས་ངན་པ་བསགས་ཀྱི་འདུག་བ། བཟོད་པ་མ་བསྒོམས་པ་ཡིན་ན། ད་ལས་བཟང་པོ་བཟོད་པ་བསྒོམས་པ་ཡིན་ན་དེ་ལབ་ཀྱི་མ་རེད། རེད་བ། ཡིན་ད་ཡིན་ང་རང་གི་སྲུང་སྐྱོབ་ལས་རེད་ཟེར་དུས་བསམ་བློ་བཏང་དུས་གཞན་ལ་ཡང་ངག་ངན་པ་བརྗོད་ཀྱི་མ་རེད། རེད་བ། ལུས་ཀྱི་རྣམ་འགྱུར་ངན་པ་བསྟན་གྱི་མ་རེད། དེའི་དབང་གིས་དགེ་བ་སྒྲུབ་ཡ་ལ་སྒྲུབ་ཐུབ་ཀྱི་ཡོད་རེད། སྡིག་པ་སྤོང་ཡ་ལ་སྤོང་ཐུབ་ཀྱི་ཡོད་དུས་བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་དེ་རེད་བ། རེད་བ། དེ་ནས་ཁོང་ཁྲོ་འདྲ་པོ་ལངས་མཁན་ཅིག་དགྲ་ཅིག་ཡོད་ན་དེ་ཁོ་རང་གི་སྲུང་སྐྱོབ་མ་རེད། དགྲ་དེ་གི་སྲུང་སྐྱོབ་མ་རེད། དེ་ནས་ང་རང་སྐྱེ་བ་སྔོན་མ་གི་ཕར་གནོད་པ་སྐྱེལ་བ་དེའི་ལན་པོ་སློག་རེད། རེད་བ། སློག་མཁན་གང་ཟག་དེ་ཡང་རང་དབང་ཆེད་དུ་སློག་གི་མི་འདུག་ཁོ་རང་ཡང་ཉོན་མོངས་དུ་སོང་གཞན་དབང་དུ་སོང་ནས་ང་སློག་གི་འདུག་བསམ་བློ་བཏང་ཡོང་དུས། ད་གཞན་ལ་ཕར་གནོད་པ་སྐྱེལ་ཡ་བློ་དེ་སྐྱེ་གི་མི་འདུག་གཞན་ལ་གནོད་པའི་བློ་སྐྱེ་གི་ཡོད་མ་རེད། བྱས་ཙང་ད་རྦད་དེ། བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་ཡོད། སྤྱོད་འཇུག་ནང་ལོགས་ལ་བཟོད་པ་ལྟ་བུ་དཀའ་ཐུབ་མེད། ཞེ་སྡང་ལྟ་བུ་སྡིག་པ་མེད་གསུངས་ཡ་ད་དེ་རེད་བ། ཞེ་སྡང་ཡོད་ན། རྦད་དེ་བརྩེ་བ་སྐྱེ་གི་བློ། ཞེ་སྡང་སྐྱེས་པ་ཡིན་ན་བརྩེ་བ་དོར་གྱི་འདུག་བརྩེ་བ་དོར་བའི་དབང་གིས་གཞན་ལ་གནོད་པ་སྐྱེལ་གྱི་འདུག་གཞན་ལ་གནོད་པ་སྐྱེལ་ན་ལས་མི་དགེ་བ་བསགས་འགྲོ་གི་འདུག་རེད་བ། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་དུས་དེ་འདྲའི་གི་བསམ་བློ་ཡག་པོ་ཅིག་གཞན་གྱི་གནོད་པ་སྐྱེལ་བ་དེ་རང་གིས་བཟོས་བཞག་པ་ཅིག་དང་ཁོང་ཡང་རང་དབང་མེད་པར་ཉོན་མོངས་དུག་གསུམ་གཞན་དབང་དུ་ཕྱིན་པ་རེད་ཅེས་བསམ་བློ་བཏང་ཡོང་དུས་སྐབས་ཁོ་ལ་གནོད་པ་སྐྱེལ་ཡག་བསམ་བློ་དེ་མི་འདུག་བ། སྡིག་པ་བསགས་ཀྱི་མི་འདུག་བ། དགེ་བ་སྒྲུབ་ཀྱི་འདུག་བ། ད་དུང་དགེ་བ་སྒྲུབ་ཡག་ལ་ཤུགས་རྒྱག་གི་འདུག་བ། བྱས་ཙང་དཀའ་ཐུབ་ཟེར་དུས་སྐབས་ལ་དཀའ་ཐུབ་མེད་ཟེར་དུས་སྐབས་ལ་དེ་གི་དཔེ་དེ། དཀའ་ལས་ཁག་པོ་གང་ག་ལོ་ད་དེ་བཟོད་པ་ལ་བརྟེན་ཐུབ་ཀྱི་ཡོད་རེད་ད། བཟོད་པ་ལ་བརྟེན་ནས་ཡོན་ཏན་གོང་མ་སྒྲུབ་ཡ་ལ་གཞི་དེ་ལ་བརྟེན་ནས་ཡོང་གི་ཡོད་རེད། སྐྱོན་སྒྲིབ་ཡ་ཡིན་ན་བཟོད་པ་ལ་བརྟེན་ནས་སྐྱོན་སྒྲིབ་ཐུབ་ཀྱི་ཡོད་རེད། རེད་བ། དེ་ཡིན་དུས་བཟོད་པ་ལྟ་བུ་དཀའ་ཐུབ་མེད་གསུང་ཡ་དེ་དང་དེ་འདྲའི་དཀའ་ཐུབ་ཚུལ་ནི་བཟོད་པ་ཡིན་གསུངས་དེ་རེད། བཟོད་པ་ལ་སྒོམ་བཟོད་པ་སྒོམ་པ་ཡིན་ན་བཟོད་པ་དང་ཁོང་ཁྲོ་གཉིས་ནང་འགལ་འདྲ་པོ་རེད་བ་ད། བཟོད་པ་ལ་བརྟེན་ནས་ཁོང་ཁྲོ་ཞི་འགྲོ་གི་འདུག་ཁོང་ཁྲོ་དེ་བཟོད་པ་མེད་ཙང་ཁོང་ཁྲོ་སྐྱེ་གི་ཡོད་རེད། བྱས་ཙང་ཁོང་ཁྲོ་ཟློག་བྱེད་འདྲ་བོ་གཙོ་བོ་འདྲ་བོ་དེ་ཁ་ཐུག་གི་ཁ་གཏད་བཅག་མཁན་འདྲ་བོ་དེ་བཟོད་པ་དེ་རེད་དོ། དེ་རེད་ད། བཟོད་པ་དཀའ་ཐུབ་ཚུལ་ནི་བཟོད་པ་ཡིན། བཟོད་པ་བསྒོམས་པ་ཡིན་ན་ཕན་ཡོན་དེ་ཡོང་གི་རེད། ད་གིན་དེའི་གོང་ལ་བཟོད་པ་ཆེན་པོ་བསྐྱེད་པར་བྱ་གསུངས་འདུག་བཟོད་པ་བསྐྱེད་པ་ཡིན་ན་ཕན་ཡོན་ག་རེ་ཟེར་ན། རྦད་དེ་སོ་སོ་ལ་དཀའ་ངལ་ག་རེ་ཡོད་ན་ཡང་དེ་ཁུར་ཐུབ་ཀྱི་རེད། བཟོད་ཐུབ་ཀྱི་རེད། དེ་ལ་བརྟེན་ནས་བླང་དོར་གྱི་གནས་དེ་ཡག་པོ་ཅིག་སྒྲུབ་ཐུབ་ཀྱི་རེད་གསུང་ཡ་གཅིག་དེ་རེད། དེ་ནས་དེ་ཞོར་ལ་བཤགས་པའི་ཚུལ་ནི་རྩོལ་བའི་ཚུལ་ནི་དཀའ་སྤྱོད་ཡིན་ས། རྩོལ་བའི་ཚུལ་ནི་དཀའ་སྤྱོད་ཡིན་ཟེར་དུས་ག་ལ་ད་ང་ཚོས་ཕལ་པ་དང་གཙོ་བོ་ཟེར་ཆོག་རོ། ད་རང་དོན་ སོ་སོ་སྒྲུབ་ཡག་གི་དོན་དག་དེ་ཕལ་པ་ཅིག་རེད། གཞན་དོན་སྒྲུབ་ཡག་དེ་གཙོ་བོ་ཅིག་རེད། ད་རང་དོན་དང་གཞན་དོན་གཉིས་ནང་ནས་གཙོ་བོ་དེ་གཞན་དོན་གྱི་དོན་བྱ་བ་བྱེད་ཡག་དེ་རེད། རང་དོན་སྒྲུབ་ཡག་དེ་གཙོ་བོ་དེ་གཙོ་བོ་ཆགས་ཀྱི་ཡོད་མ་རེད། ཕལ་པ་རེད། རེད་བ། བྱས་ཙང་གཙོ་བོ་གཉིས། ད་གཙོ་བོ་དེ་གཞན་དོན་སྒྲུབ་ཡག་དེ། ད་གཞན་དོན་སྒྲུབ་ཡག་ལ་ཡ་དཀའ་ལས་རྒྱག་ཡག་དེ་སྤྱོད་པའི་ནང་ནས་གཙོ་བོ་དེ་རེད། གང་ཡིན་ཟེར་ན་གཞན་དོན་སྒྲུབ་ཡག་ལ་ཡ་སྤྱོད་པ་སྐྱེས་པ་ཡིན་ན་རང་ལ་བདེ་སྐྱིད་ངང་གིས་ཡོང་གི་ཡོད་རེད་བ། རེད་བ། རང་གི་ཆེད་དུ་བདེ་སྐྱིད་སྒྲུབ་ཡག་གི་དཀའ་སྤྱད་ཞེ་པོ་བྱས་ནས་མཐར་ཐུག་ན་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་ཀྱི་རེད་མ་གཏོགས་གཞན་ཐོབ་ཡ་མི་འདུག་བ། རེད་བ། དགྲ་བཅོམ་པའི་གོ་འཕང་ཅིག་རང་དོན་གྱི་ཆེད་དུ་དཀའ་ལས་རྒྱབ་རྒྱབ་ཡིན་ན་ཡང་གནས་སྐབས་ཀྱི་ཆ་ནས་མངོན་མཐོ་རེད། མཐར་ཐུག་གི་ཆ་ནས་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་མ་གཏོགས་མཐར་ཐུག་ཅིག་རྦད་དེ་གཏན་གྱི་བདེ་སྐྱིད་ཀྱི་གོ་འཕང་ཐོབ་ཡ་ཅིག་མི་འདུག་བ། མེད་པ་ཡིན་དུས་ད་གཙོ་བོ་ཚུལ་ནི་དཀའ་སྤྱོད་ཡིན་ཟེར་དུས་ག་ལ་གཙོ་བོ་དང་ཕལ་པ་གཉིས་ཀྱི་ནང་ནས་གཙོ་བོ་དེ་གཞན་དོན་སྒྲུབ་ཡ་དེ་རེད། གཞན་དོན་སྒྲུབ་ཡ་ལ་དཀའ་སྤྱད་སྙིང་རུས་བྱེད་ཡ་དེ་ད་སྤྱོད་པའི་ནང་གཙོ་བོ་དེ་རེད། རེད་བ། དེ་བྱས་པས་ན་རང་ཉིད་ལ་བདེ་སྐྱིད་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་སངས་རྒྱས་ག་རེ་ཟེར་དེ། ཨཱརྱ་དེ་བ། ཨཱརྱ་དེ་བ་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་ཞི་བ་ལྷ་སྤྱོད་འཇུག་ནང་ལོགས་ལ། རེད་བ། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་མ་བྱས་ན། འཁོར་བ་ན་ཡང་བདེ་བ་མེད། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུང་ཡ་དེ་རེད་བ། རེད་བ། དེ་ཡིན་དུས་ག་ལ་སྤྱོད་པའི་ནང་དུ་གཙོ་བོ་དེ། ད་དེ་རེད། གཙོ་བོ་འདྲ་བོ་དེ་གཞན་སྤྱོད་བྱས་དེ་རེད། ད་དེ་ཡིན་ན་དེ་གཞུག་གུ་ལ་ཤ་བའི་ཚུལ་ནི་དཀའ་ཐུབ་ཡིན། བུད་མེད་ཚུལ་ནི་དཀའ་སྤྱོད་ཡིན་ཟེར་དུས་ད་དེ། འཇིག་རྟེན་ནང་ལོགས་ལ་སྟག་ཤར་གཞོན་པ། བུད་མེད་མཛངས་མ་ཟེར་གཉིས་འདུག་བ། སྟག་ཤར་གཞོན་པ་ཟེར་དེ་ཤར་ཤོང་མི་རུང་། སྟག་ཤར་གཞོན་པ་ཟེར་དུས་ག་ལ་རྦད་དེ་མི་དངོས་གནས་རང་གཅིག་གི་སྙིང་སྟོབས་ཡོད་དེ་ཉིད། རང་དང་རང་དོན་གཙོ་བོ་མི་བྱེད་པ་གཞན་དོན་བྱེད་དེ་ཉིད། རེད་བ། དེ་ལ་ཡང་སྟག་ཤར་ཟེར་ཞིག་ཤར་ཤོང་མི་རུང་། སྟག་ཤར། རེད་བ། ཤ་བའི་ཚུལ་ནི་དཀའ་ཐུབ་ཡིན་ཟེར་དུས་ག་ལ་དེ་འདྲ་བའི་སྟག་ཤར་གཞོན་པ། སྟག་ཤར་གཞོན་པ་ཟེར་དུས་ག་ལ་ལུས་ཀྱི་ཆ་ནས་སེམས་ཀྱི་ཆ་ནས་རྦད་དེ་ག་རེ་ཟེར་དར་མ། སེམས་ཀྱི་ཆ་ནས་གཅིག་གིས་རང་དང་གཞན་གཉིས་ཀྱི་ནང་ནས་གཞན་དོན་བྱེད་ཡ་ལ་ཡ་གཅིག་གིས་རང་དོན་གཙོ་བོ་ཕལ་པ་འདྲ་པོ་བརྩིས་ནས་གཞན་དོན་དེ་གཙོ་བོ་བྱེད་མཁན་གྱི་ད་སྤྱོད་པ་ཡོད་དེ་ཡིན་སྟག་ཤར་གཞོན་པ། དེ་གཉིས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན་རང་གི་དོན་གཙོ་བོ་མ་བྱས་པ་བྱས་གཞན་གྱི་དོན་གཙོ་བོ་བྱེད་པ་ཡིན་དུས་ད་གཞན་གྱི་དོན་བྱེད་ཡ་ལ་ཡ་དཀའ་ལས་ཡོད་བསྡད་པ་གང་ག་ལྡོག་པ་བྱེད་ཀྱི་ཡོད་རེད་བ། སྟག་ཤར་གཞོན་པ་དེ་ཚོ་གིས་ད་རང་གི་དོན་གཙོ་བོ་མི་བྱེད་པ་ཡིན་དུས་གཞན་གྱི་དོན་ཕན་སེམས་སྐྱེ་གི་ཡོད་པ་ཡིན་དུས། གཞན་དོན་གཞན་གྱི་དོན་ལ་ཕན་པའི་སེམས་པ་སྐྱེ་གི་ཡིན་དུས་ད་གཞན་གྱི་དོན་བྱེད་ཡ་ལ་ཡ་དཀའ་སྤྱད་དེ་ཚོ་ལྡོག་ཐུབ་ཀྱི་ཡོད་རེད། དཀའ་སྤྱད་དེ་སྒྲུབ་ཐུབ། དཀའ་སྤྱད་སྤྱད་ཐུབ་ཀྱི་ཡོད་རེད་ད། དཀའ་སྤྱད་ལྡོག་ཐུབ་ཀྱི་རེད་ཟེར་དུས་དེ་ལ་དཀའ་ལས་ཁག་ན་ཡོད་བསྡད་པ་དེ་ཚོ་ཕར་ལྡོག་ནས་དཀའ་སྤྱད་དེ་སྒྲུབ་ཐུབ་ཀྱི་ཡོད་རེད། རེད་བ། དེ་སྟག་ཤར་ཟེར་ཅིག་ཕལ་ཆེར་དེ་བཞག་ཆོག་མི་འགྲོ། སྟག་ཤར་གཞོན་པའི་གི་ད་སྤྱོད་པ་འདྲ་པོ་ཅིག་ཚུལ་དེ་དེ་འདྲ་ཅིག་རེད། དེ་ནས་སྨད་ཀྱི་བུད་མེད་ཀྱི་མཛངས་མ། བུད་མེད་མཛངས་མའི་ཚུལ་དེ་ག་རེ་ཟེར་ན་གཡོ་སྒྱུ་མེད་དེ་ཉིད། རེད་བ། བུད་མེད་མཛངས་མ་ཟེར་དུས་ག་ལ་མཛངས་མ་ཟེར་དུས་སྤྱིར་བཏང་མཁས་པ་ཟེར་ཡོད་རེད་བ། བུད་མེད་མཁས་མ། མཁས་པ། བུད་མེད་མཁས་པ་ཟེར་དུས་ག་ལ་བྱ་བ་སྒྲུབ་ཡང་མཁས་པ་ཡོད་དེ་ཉིད། རེད་བ། དགེ་དང་སྐྱོན་དབྱེ་འབྱེད་བྱེད་ལ་མཁས་པ་ཡོད་དེ་ཉིད་ཀྱི་བུད་མེད་མཛངས་མ་དེ་ཉིད་ཀྱི་སྤྱོད་པའི་ཚུལ་དེ་ག་རེ་རེད་ཟེར་ན་གཡོ་སྒྱུ་མེད་དེ་ཉིད། གཞན་ལ་མགོ་སྐོར་མ་བཏང་ཡང་སེམས་པ་རྣམ་དག་རེད་བ། ཀུན་སློང་གཙང་མ་ཅིག་ཁྱེར་བྱས་ནས་བྱེད་ཡ་རེད་བ། ཀུན་སློང་གཙང་མ་ཅིག་ཁྱེར་ཡོང་དུས་ག་ལ་ད། ཀུན་སློང་གཙང་མ་ཅིག་ཁྱེར་བའི་ཐོག་ནས་དེ་ནས་ལུས་ངག་གི་བྱ་སྤྱོད་སྒྲུབ་ཡོང་དུས་ག་ལ་དེ་ནས་ག་རེ་ཟེར་བ་ད། ཅིག་གི་སྤྱོད་པ་ངན་པ་དེ་ཚོ་ད་མ་བྱེད་པ་ཡིན་དུས་ཐུབ་པ་དཀའ་ཐུབ་ཟེར། ད་སྤྱོད་པ་ངན་པ་རེད་བ། སྤྱོད་པ་ངན་པ་རིགས་དེ་ཚོ་ཐུབ་པ་བྱས་ནས་དཀའ་ཐུབ་ཡིན། ད་བུད་མེད་མཛངས་མའི་གི་ད་སྤྱོད་པ་ངན་པ་ཐུབ་ཀྱི་ཡོད་རེད། སྤྱོད་པ་ངན་པ་བྱེད་ཀྱི་ཡོད་མ་རེད། དེ་གསུངས་མིན་འགྲོ། བུད་མེད་མཛངས་མ་ཟེར་དུས་ག་ལ་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ། འོ་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་ཡོད་དེ་ཉིད་ཀྱི་མཛངས་མའི་གི་ཡོན་ཏན་ལྡན་དེ་ཉིད་བུད་མེད་དེ་ཉིད་ཀྱི་སེམས་ལ་གཡོ་སྒྱུ་ཡོད་མ་རེད། སེམས་ལ་ཡང་ཀུན་སློང་བཟང་པོ་ཅིག་ཡོད་རེད། དེ་ལ་བརྟེན་ནས་ལུས་ཀྱི་རྣམ་འགྱུར་ཡང་བཟང་པོ་ཅིག་བསྟན་པ་ཡིན་དུས་ད་ལུས་ངག་གི་སྤྱོད་ལམ་ངན་པ་དེ་ཚོ་ད་ལྡོག་པ་ཡིན་ཙང་དེ་ནས་དཀའ་ཐུབ། ལུས་ངག་གི་སྤྱོད་ལམ་ངན་པ་དེ་ཚོ་ཕར་གཡུག་པའམ་དོར་བ་ཡིན་ཙང་དེ་ནས་དཀའ་ཐུབ། ཨོ་དེ་འདྲ་ཡིན། དེ་འདྲ་བཞག་མི་འགྲོ། བུད་མེད་ཚུལ་ནི་དཀའ་ཐུབ་ཡིན་ཟེར། ད་ད་ལྟ་འཇིག་རྟེན་འདི་ནང་ལ་བུ་དང་བུ་མོ་ཟེར། བུ་ལ་ཡང་སྟག་ཤར་གཞོན་པ་ཟེར། ཨོ་བུ་མོ་ལ་བུད་མེད་མཛངས་མ་ཟེར། ཨོ་ད་དེ་གཉིས་གཉིས་ཀྱི་ཚུལ་དེ་ད་ནས་ཅིག་གིས་གཞན་ལ་བསམ་བློ་བཏང་གི་ཡོད་རེད། བུད་མེད་སྟག་ཤར་གཞོན་པ་གིས་ཕན་སེམས་ཀྱི་ཐོག་ནས་གཞན་ལ་བསམ་བློ་བཏང་གི་ཡོད་པ་ཡིན་དུས་གཞན་གྱི་དོན་བྱེད་ཡ་ལ་ཡང་ད་དཀའ་ལས་མེད་པའི་ཐོག་ནས་འགྲུབ་ཀྱི་ཡོད་པ་ཡིན་དུས་གཞན་གྱི་དོན་དཀའ་ལས་ཁག་གི་འདུག་ཟེར་ཡ་གི་བློ་དེ་ཕར་ལྡོག་ཐུབ་ཀྱི་ཡོད་རེད། རེད་བ། བུད་མེད་མཛངས་མ་དེ་ཚོ་ལ་ཡང་མཁྱེན་པའི་ཡོན་ད་ཅིག་གི་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་མཐུ་ནུས་པ་ཅིག་ཡོད་པ་ཡིན་དུས་ཀུན་སློང་གཙང་མ་ཅིག་ཡོད་རེད། གཡོ་སྒྱུ་ཡོད་མ་རེད། གཡོ་སྒྱུ་མེད་པའི་ཐོག་ནས་གཞན་གྱི་དོན་ལ་ཡང་བསམ་བློ་བཏང་ཡོང་དུས་ག་ལ་ལུས་ངག་གི་སྤྱོད་པ་བཟང་པོ་ཅིག་ཡོང་དགོས། དེ་ཡིན་དུས་ག་ལ་དེ་གི་མཛངས་མ་དེ་ཉིད་ཀྱིས་དེ་འདྲའི་དཀའ་ཐུབ་ངན་པ་དེ་འདྲས་ག་ས་སྤྱོད་པ་ངན་པ། འོ། ཡིད་ཀྱི་སྤྱོད་པ་ངན་པ། ལུས་ངག་གི་སྤྱོད་པ་ངན་པ་དེ་ཚོ་ཕར་ དོར་བའམ་ཅིག་གིས་སྤང་བའི་ཆ་ནས་དཀའ་སྡུག་དཀའ་ལས་ཁག་པོ་ཡོད་པ་ད་རེད་བ། སྤྱིར་བཏང་ངོས་ནས་ལུས་ཀྱི་ཅིག་ཡོད་རེད་བ། ད་གཡོ་སྒྱུ་ཟེར་ཡ་དེ་ཅིག་གི་ཉོན་མོངས་ཅིག་རེད། ཉོན་མོངས་དེ་ཚོ་ཕར་སྤོང་ཡ་ལ་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་རེད་བ། ད་ཉོན་མོངས་སྤོང་ཡ་ལ་དཀའ་ལས་ཁག་པོ་རེད། དེའི་ནང་ནས་གཡོ་སྒྱུ་ཟེར་ཡ་དེ་ཅིག་གི་ཉེ་བའི་ཉོན་མོངས་ཅིག་རེད། དེ་སྤོང་ཡ་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་ཡོད་བསྡད་པ་དེ་སྤོང་བ་མི་བྱེད་པ་ཡིན་ཙང་དཀའ་ཐུབ་ཡིན། འོ་ད་དེ་འདྲ་ཅིག་བྱ་ཆོག་གི་ས་རེད། ད་དེ་གི་འོ་ད་དེ་ཡིན་ཆེད་ཀྱི་ཚིགས་བཅད་36བར་དུ། 36བར་དུ་བཞག་གི། ཚིགས་བཅད་36།